རྒྱའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། དེ་རིང་གི་ལས་རིམ་འདིའི་ནང་བོད་ས་ཤོར་བའི་རྗེས་རྒྱ་གར་གཞུང་ནས་མཐུན་འགྱུར་གནང་བའི་བོད་མིའི་གཏན་སློབ་དང་པོའི་གྲས་ཌལ་ཧོ་སི་གཏན་སློབ་དབུ་བརྙེས་ནས་ལོ་50་འཁོར་བའི་དུས་དྲན་གནང་བའི་སྐབས་འདིར། སློབ་གྲྭ་དེ་ནས་འདས་པའི་ལོ་50འི་རིང་དུ་ཤེས་འཇོན་གཉིས་ལྡན་གྱི་བོད་མིའི་སློབ་ཕྲུག་ག་ཚོད་ཙམ་སྐྱེད་སྲིང་བྱས་ཡོད་མིན་སོགས་ཀྱི་གྲུབ་འབྲས་ཐོག་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་ཌལ་ཧོ་སི་གཏན་སློབ་ཀྱི་ད་ལྟའི་བོད་པའི་སློབ་སྤྱི་ཟླ་བ་ཚེ་རིང་ལགས་དང་། བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་དང་སློབ་ཕྲུག་ཟུར་པ་ཀརྨ་ཡེ་ཤེས་ལགས་དང་། དེ་རྒྱང་སྲིང་ཁང་ནང་ང་ཚོའི་ལས་བྱེད་དཔལ་མོ་མཁས་གྲུབ་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་པའི་གོང་དེར་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། མཚན་མོ་བདེ་ལེགས། རེས་གཟའ་པ་སངས་ཉིན་མོ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་བཅར་འདྲི་ཞུ་རྒྱུར། བོད་ཀྱི་ནང་དུ་ཆོས་དད་རང་དབང་ཇེ་ཞན་ཇེ་སྡུག་ཏུ་སོང་བ་ཉམས་ཞིབ་ཐོན་པ་དང་། རྒྱལ་སྤྱིའི་དུས་དེབ་Foreign Policy ཡིས་བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་གི་མཐུ་ནུས་ཆེ་ཤོས་དབུ་ཁྲིད་500འི་ནང་དུ་མཚན་འདོན་ཞུས་པའི་སྐོར་དང་། མདོ་ཁམས་དཀར་མཛེས་ཀྱི་སྐྱ་བོ་མི་སྡེས་རིགས་ལམ་དང་དུ་ལེན་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མའི་འཁྲུངས་སྐར་ཉིན་མོ། མདོ་སྨད་རྭ་རྒྱར་འདུ་འཛོམས་རྒྱ་ཆེ་བྱུང་བ་དང་། བོད་མིའི་སྤྱི་ཚོགས་ནང་དུ་རྒྱན་འཛུགས་ཤོ་སྦག་གི་ལངས་ཕྱོགས་རྒྱ་ཆེ་བྱུང་བཞིན་པ་ཟློག་ཐབས་བྱས་པའི་སྐོར་དང་། དེ་བཞིན་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་གི་ཡིན། གསར་འགྱུར་མུ་མཐུད་གསན་རོགས་གནང་། ཨ་མི་རི་ཀས་1998ལོར་རང་དབང་ཅན་གྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་བཙུགས་ནས། ལོ་དེ་ནས་ལོ་ལྟར་འཛམ་གླིང་ཡོངས་ཀྱི་ཆོས་དད་རང་དབང་གི་གནས་བབ་ཞིབ་འཇུག་གི་སྙན་ཐོ་བཏོན་གནང་གི་ཡོད་པ་ནས། ཕྱི་ལོ་2012ལོའི་སྙན་ཐོའི་ནང་རྒྱ་ནག་གིས་དབང་བསྒྱུར་བྱས་པའི་བོད་དུ་ཆོས་དད་རང་དབང་ཇེ་ཞན་ཇེ་སྡུག་ཏུ་སོང་བ་དང་། ཨ་རིའི་ཕྱི་སྲིད་ལས་ཁུངས་ལ་དམིགས་བསལ་གྱི་བློ་འཚབ་སྐྱེ་གཞིའི་རྒྱལ་ཁབ་ཁོངས་སུ་རྒྱ་ནག་བཞག་དགོས་པ་སོགས་ཀྱི་སློབ་སྟོན་ཕུལ་ཡོད་པ་དང་། ཁ་ས་རྒྱ་ནག་གི་ཕྱི་སྲིད་ལྷན་ཁང་བརྒྱུད། ཨ་རིས་ཆོས་ལུགས་གནད་དོན་བེད་སྤྱོད་བྱས་ནས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱ་རྒྱུ་མཚམས་འཇོག་བྱེད་དགོས་པ་བརྗོད་དེ། དགག་པ་ཤུགས་ཆེ་བྱས་ཡོད་པ་རེད། གནས་ཚུལ་ཞིབ་ཕྲ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མི་རི་ཀ་མངའ་སྡེ་ཆིག་སྒྲིལ་རྒྱལ་ཁབ་ཀྱི་རྒྱལ་སྤྱིའི་ཆོས་ལུགས་རང་དབང་ཆེད་ཀྱི་ལས་འཛིན་ལྷན་ཚོགས་ཀྱིས། རྒྱལ་སྤྱིའི་ཆོས་ལུགས་རང་དབང་གི་སྐོར་གྱི་སྙན་ཐོ་ཞིག་བར་ལམ་སྤྱི་ཟླ་4པའི་ཚེས་30ཉིན་འགྲེམས་སྤེལ་བྱས་འདུག་པ་དེའི་ནང་། རྒྱ་ནག་དེ་བཞིན་རྒྱལ་སྤྱིའི་ནང་ཆོས་དད་རང་མོས་རྡོག་རོལ་གཏོང་མཁན་ཆེ་ཤོས་ཀྱི་རྒྱལ་ཁབ་བརྒྱད་ཀྱི་གྲས་སུ་ཡོད་པ་དང་། དེ་ཡང་བོད་ནང་གི་ཆོས་ལུགས་ཐོག་འཛིན་པའི་རྒྱ་ནག་གཞུང་གི་སྲིད་ཇུས་ཁག་དམིགས་བསལ་གྱིས་གསལ་སྟོན་བྱས་འདུག་སྙན་ཐོ་དེའི་ནང་བོད་སྐོར་གླེང་སྐབས། སྤྱི་ལོ་2008ལོར་བོད་ཀྱི་ས་ཁུལ་ཁག་ཏུ་ངོ་རྒོལ་གྱི་ལས་འགུལ་བྱུང་ནས་བཟུང་། བོད་ཀྱི་ནང་ཆོས་ཀྱི་ལྟ་གྲུབ་དང་དད་མོས་བྱེད་སའི་དགོན་སྡེ་དང་གནས། བོད་ཀྱི་ནང་ཆོས་ཀྱི་འགོ་ཁྲིད་དཀོན་མཆོག་སོགས་ཚང་མ་རྒྱ་ནག་གཞུང་གིས་དོ་དམ་དང་སྟངས་འཛིན་བྱེད་བཞིན་པ་མ་ཟད། མི་སུ་ཞིག་གིས་ཏཱ་ལའི་བླ་མ་མཆོག་ལ་རྒྱབ་སྐྱོར་བྱས་པའམ། ཡང་ན་སྲིད་གཞུང་ལ་ངོ་རྒོལ་བྱས་ཚེ། དེ་འཛིན་བཟུང་བྱེད་ཀྱི་ཡོད་པ་རེད། འདིས་བོད་མི་མང་གི་སེམས་ལ་རྨ་ཁ་ཆེན་པོ་ཞིག་བཟོས་པ་དང་། དགའ་བདེའི་ཚོར་བ་གཏིང་ཟབ་པོ་ཞིག་བཟོས་འདུག་ཅེས་བརྗོད་ཡོད་པ་རེད། དེ་བཞིན་ལོ་འདིའི་སྙན་ཐོ་དེ་འགོ་བཙུགས་སའམ། སྤྱི་ལོ་2011ལོའི་སྤྱི་ཟླ་5པ་ནས་བཟུང་། བོད་མི་106ཡིས་རང་ལུས་མེར་སྲེག་བཏང་ནས། བོད་ཀྱི་རང་དབང་དང་ཏཱ་ལའི་བླ་མ་བོད་ནང་ཕྱིར་ཕེབས་དགོས་པ་སོགས་ཀྱི་འབོད་སྐུལ་བྱས་ཡོད་པ་དེའི་གྲས་ནས། མི་གྲངས་52གྲྭ་བཙུན་དང་གྲྭ་པ་ཟུར་པ་ཡིན་པའི་སྐོར་ཟུར་དུ་བཏོན་ཏེ། རང་ལུས་མེར་སྲེག་གི་ལས་འགུལ་འདི་ཆོས་དད་རང་དབང་དང་འབྲེལ་བ་ཡོད་པའི་སྐོར་གསལ་སྟོན་བྱས་འདུག་ད་དུང་སྙན་ཐོ་དེའི་ནང་མུ་མཐུད་ནས། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་དོ་དམ་བྱེད་མཁན་ནང་གུང་ཁྲན་ཚོགས་པའི་ཚོགས་མི་བཅུག་པ་དང་། བོད་བརྒྱུད་ནང་བསྟན་སློབ་གཉེར་ཁང་ཟེར་བ་བཙུགས་པ། དགོན་སྡེ་ཁག་ནང་དགེ་འདུན་པ་ཉུང་དུ་གཏོང་བ་བཅས་ཀྱི་བརྒྱུད་ནས། བོད་ཀྱི་ནང་ཆོས་ཀྱི་ལྟ་གྲུབ་ལ་འགྱུར་བ་གཏོང་རྒྱུ་དང་། ཆོས་ལུགས་པ་རྣམས་རྒྱ་ནག་གཞུང་གི་ལངས་ཕྱོགས་སུ་བཅུག་ནས། གོང་ས་མཆོག་དང་ཐག་རིང་དུ་གཏོང་བའི་དམིགས་ཡུལ་བཟུང་གི་ཡོད་པ་གསལ་སྟོན་བྱས་འདུག་ལ། གལ་ཏེ་རྒྱ་ནག་གཞུང་གི་སྲིད་བྱུས་རྣམས་ཁས་ལེན་མ་མཛད་ཚེ། དགོན་པ་སྒོ་རྒྱག་པའི་གནས་ཚུལ་བྱུང་ཡོད་པའི་ལོ་རྒྱུས་སོགས་གནས་ཚུལ་བྱེ་བྲག་པ་མང་པོ་དངོས་སུ་བརྗོད་ནས། གོང་ཞུས་རྒྱ་ནག་གི་སྲིད་བྱུས་དེ་གསལ་སྟོན་བྱས་འདུག་ཐེངས་འདིའི་སྙན་ཐོ་དེའི་ནང་རྒྱལ་སྤྱིའི་ཐོག་ཆོས་དད་རང་མོས་སྐྱོ་ཤོས་ཀྱི་རྒྱལ་ཁབ་བརྒྱད་རྣམས་ནི། འབར་མ་དང་རྒྱ་ནག་ཨེ་རི་ཊེ་རི་ཡ། ཨི་རན། བྱང་ཀོ་རི་ཡ། སོ་ཏི་ཨ་ར་བི་ཡ། སུ་དཱན། ཨུ་ཛི་བེ་ཀི་སི་ཐན་བཅས་ཡིན་པ་རེད། དེང་སྐབས་བོད་ནང་གི་བོད་མིའི་གནས་སྟངས་དང་གནས་ཚུལ་རྟོག་ཞིབ་བྱེད་རྒྱུ་དེ་བས་ཁག་ཏུ་སོང་བའི་སྐབས་འདིར། བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པ་དང་། རྒྱ་ནག་གཞུང་གིས་ག་སོང་ཆ་མེད་ལ་བཙན་ཁྲིད་བྱས་ནས་ལོ་ངོ་18སོང་བཞིན་པའི་པཎ་ཆེན་སྐུ་ཐོག་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཟའ་འཁོར་སྔོན་མ་དགུང་གྲངས་24བཞེས་པའི་འཁྲུངས་སྐར་ཉིན་མོ་འཁོར་སྐབས། འཛམ་གླིང་ཡོངས་ནས་པཎ་ཆེན་རིན་པོ་ཆེ་མཆོག་ལ་དགའ་བསུའི་འཚམས་འདྲིའི་སྨོན་ལམ་རྟེན་འབྲེལ་རྒྱ་ཆེ་དང་། རྒྱ་ནག་གཞུང་གིས་རིན་པོ་ཆེ་གློད་གྲོལ་གཏང་དགོས་པའི་དགོས་འདུན་རྒྱ་ཆེ་བྱུང་བའི་སྐབས། ཤེས་རྟོགས་ངེས་གཏན་ལ་བྱུང་བའི་གནས་ཚུལ་ནང་། བོད་ཀྱི་མདོ་སྨད་རྭ་རྒྱར་ལུང་པའི་དགོན་སྡེ་རྣམ་པའི་དབུ་ཁྲིད་དང་། ལུང་པའི་སྡེ་པ་ཁག་གི་སྡེ་དཔོན་རྣམས་ཀྱིས་དབུས། གནས་ཚུལ་མཁོ་སྤྲོད་བྱུང་བའི་གྲངས་ཐོ་ལ་གཞིགས་ན། སེར་སྐྱ་མི་མང་སྟོང་ཚོས་མཉམ་འཛོམས་ངང་བསང་གསོལ་དང་བསྐང་བཤགས་སོགས་བཏང་པ་མ་ཚད། དེང་སྐབས་ལྷག་པར་བོད་ནང་དུ་བོད་མི་རིགས་རྒྱན་འཛུགས་ཤོ་སྦག་སོགས་ལ་ལངས་ཕྱོགས་རྒྱ་ཆེ་བྱུང་གི་ཡོད་པ་དེ་ཟློག་ཕྱིར། ལངས་ཕྱོགས་དེ་ཚོ་སྤང་རྒྱུའི་མནའ་སྐྱེལ་གྱི་ཡིག་ཐོག་ཁས་ལེན་བྱེད་རྒྱུ་སོགས་ཀྱིས་བོད་མི་རིགས་ཀྱི་སྤྱི་ཚོགས་གོང་དུ་གཏོང་རྒྱུའི་ལས་འགུལ་སྤེལ་འདུག་ ཡང་གཟའ་འཁོར་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་ཅིག་སྤེལ་བའི་ནང་དུ་95ལོར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་6སྐབས་ལ་རྒྱ་ནག་གཞུང་གིས་གར་སོང་ཆ་མེད་ལ་བཙན་ཁྲིད་བྱས་པའི་ཉིན་མོ་དེ་རིང་མིན་ཕྱི་ཟླ་5པའི་ཚེས་17ཉིན་འཁོར་སྐབས། ཉིན་མོ་དེ་བོད་ལ་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོར་ལས་འགུལ་གྱི་སྲུང་བརྩི་བྱ་རྒྱུའི་གསལ་བསྒྲགས་ཅིག་སྤེལ་འདུག། ཡང་གཟའ་འཁོར་འདིའི་ནང་མདོ་ཁམས་དཀར་མཛེས་ཀྱི་སེར་སྐྱ་མི་མང་ཚོས་སྔར་ནས་མ་བྱུང་བའི་འདུ་འཛོམས་རྒྱ་ཆེ་གཅིག་གི་ངང་ལས་དོན་གསར་པ་ཅིག་འགོ་བཙུགས་ཡོད་འདུག། དེ་ཡང་གནས་ཚུལ་ཐོན་གསལ་ལ་གཞིགས་ན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླང་དོར་བཀའ་སློབ་རྒྱ་ཆེ་གནང་བ་ལས་བྱུང་གི་ཡོད་པའི་གནས་ཚུལ་ཐོན་པ་དང་། གཟའ་འཁོར་འདིའི་ནང་ཕྱི་ལོ་2013ཕྱི་ཟླ་4པའི་ཚེས་27རེས་གཟའ་སྤེན་པའི་ཉིན་མོ་མདོ་ཁམས་དཀར་མཛེས་ནང་སྐྱ་སེར་ཕོ་མོ་སྟོང་ཕྲག་ལྷག་གི་འདུ་འཛོམས་དབུས་སུ། རྒྱུད་སྨད་ཀྱི་མཁན་ཟུར་ཐུབ་བསྟན་རིན་པོ་ཆེ་ཞུ་བའི་དབུ་བཞུགས་ཐོག་ས་གནས་ཀྱི་སྐྱ་བོ་ཕོ་མོ་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་རིགས་ལམ་གྱི་བགྲོ་གླེང་རྟགས་གསལ་སྤྱན་འབུལ་ཞུས་ཡོད་འདུག། དགེ་འདུན་བཙུན་མའི་ཚོགས་ཡོངས་རྒྱ་ཆེའི་དབུས་སུ་དཀར་མཛེས་ཀྱི་སྐྱ་བོ་མི་མང་གིས་འདས་པའི་ལོ་ཟླའི་ནང་ཐོག་མར་བོད་ཡིག་གི་སློབ་ཁྲིད་ནས་བཟུང་། ནང་ཆོས་དང་རིགས་ལམ་གྱི་འཛིན་གྲྭ་འགྲིམས་པའི་སློབ་གཉེར་གྱི་རྟགས་གསལ་བཏང་པ་ནི་ལོ་རྒྱུས་ཀྱི་ཐོག་མ་ཆགས་ཀྱི་ཡོད་འདུག་ཅིང་། མཛད་རིམ་དེ་ཉིན་ཁ་ཤས་རིང་བསྐྱངས་ཡོད་འདུག། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་གནས་སྟངས་ཉག་ཕྲ་པོ་འདིའི་སྐབས་སུ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་སྟངས་ལམ་སྟོན་རྒྱ་ཆེ་གནང་བ་ལ་གུས་བརྩི་མཐོང་ཆེན་ཞུས་ཏེ། བོད་ཀྱི་ཤར་རྒྱུད་ཁུལ་གྱི་བོད་མི་སེར་སྐྱ་མི་མང་གིས་དང་དུ་ལེན་པ་ཅིག་ཡིན་པའི་གནས་ཚུལ་ཐོན་འདུག། རྒྱལ་སྤྱིའི་སྲིད་དོན་གྱི་གནད་དོན་ཐོག་རྒྱལ་སྤྱིའི་འགོ་ཁྲིད་ཁག་གིས་ཀྱང་ཀློག་པའི་དུས་དེབ་Foreign Policy་ཞེས་པ་ཡིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་གི་མཐུ་ནུས་ཆེ་ཤོས་དབུ་ཁྲིད་500འི་ནང་གཟའ་འཁོར་འདིའི་ནང་མཚན་འདོན་ཞུས་ཡོད་པ་རེད། Foreign Policy་གིས་ད་ལྟ་འཇིག་རྟེན་འདི་ཐོག་གི་མཐུ་ནུས་ཆེ་བའི་མི་སྣ་ས་ཡ་14སྐོར་གྱི་ཐོ་གཞུང་གཅིག་ལས། སྲིད་དོན་དང་དྲག་ཤུགས། འཕྲུལ་རིག་རིག་པ། དངུལ་འབོར། གསན་འཇོག་ཞུ་མཁན་མང་པའི་མཐུ་ནུས་སོགས་ཀྱི་སྡེ་ཚན་བཏོན་པའི་ཁོངས། མཐུ་ནུས་ཆེ་ཤོས་ཀྱི་མཚན་500བཏོན་པའི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་བཏོན་ཏེ། གང་ཉིད་ནི་ཆོས་དང་འཇིག་རྟེན་གྱི་སྲིད་པའི་སྡེ་ཚན་སྣ་ཚོགས་ནང་མི་མང་གི་ཉན་འཇོག་རྒྱ་ཆེ་བྱ་ཡུལ་གྱི་མཐུ་ནུས་ཆེ་ཤོས་ཀྱི་རིས་མེད་ནང་མཚན་འདོན་ཞུས་འདུག། ཡང་བོད་དང་རྒྱ་གར་གྱི་ས་མཚམས་གནད་དོན་གྱི་རྩོད་གཞིའི་ནང་སླར་ཡང་རྒྱ་དཀར་ནག་གཉིས་ཀྱི་བར་འགལ་ཟླ་དང་རྒྱ་གར་ནང་དུ་རྒྱ་གར་མི་མང་གི་ངོ་རྒོལ་ཤུགས་ཆེ་རིགས་བྱུང་གི་ཡོད་པའི་སྐོར་དེ་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། བརྙན་འཕྲིན་སྟེང་གཟིགས་བཞིན་པ་འདི་ནི་རེས་གཟའ་ལྷག་པའི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་ཧིན་རྡུའི་སྲིད་དོན་ཚོགས་པ་ཤིབ་སེ་ན་ཞེས་པ་ཡིས་རྒྱ་ནག་མ་ཚད་རྒྱ་གར་གཞུང་ལ་ཡང་ངོ་རྒོལ་བྱས་པའི་བརྙན་པར་རེད། ཧིན་རྡུའི་ཚོགས་པ་དེའི་ལས་འགུལ་བ་བཅུ་ཕྲག་གིས་སྣེ་ཁྲིད་དེ་རྒྱ་ནག་གི་རྒྱལ་དར་མེར་སྲེག་བཏང་པ་མ་ཚད། རྒྱ་མིའི་དམག་མིས་རྒྱ་གར་གྱི་མངའ་ཁོངས་ལ་བཙན་འཛུལ་བྱས་པའི་ཉེས་འཛུགས་བྱུང་བཞིན་པ་དེའི་དོན་རྐྱེན་དེར། རྒྱ་གར་གཞུང་གིས་འཕྲལ་དུ་རྒོལ་ལན་མ་སློག་པ་དེར། རྒྱ་གར་གཞུང་ལ་ཡང་ངོ་རྒོལ་དུ་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་དང་། རྒྱལ་སྲུང་བློན་ཆེན་ཨེ་ཀེ་ཨན་ཊོ་ནི། ནང་སྲིད་བློན་ཆེན་སུ་ཤིལ་ཀུ་མར་ཤིན་དེ་བཅས་ཀྱིས་འདྲ་བཟོ་མེར་སྲེག་བཏང་པ་སོགས་བྱུང་བཞིན་པ་རེད། རྒྱ་ནག་གི་སྲིད་བློན་གསར་པ་ལི་ཁེ་ཆིང་ཟླ་བ་འདིའི་ནང་རྒྱ་གར་དུ་ཡོང་འཆར་ཡོད་པ་དང་། རྒྱ་གར་གྱི་ཕྱི་སྲིད་བློན་ཆེན་གཟའ་འཁོར་རྗེས་མར་རྒྱ་ནག་ཏུ་ཕེབས་འཆར་ཡོད་པ་རེད། རྒྱ་དཀར་ནག་གཉིས་ཀྱི་བར་བོད་དང་རྒྱ་གར་གྱི་ས་མཚམས་གནད་དོན་ལ་རྩོད་རྙོག་ཡུན་རིང་པོ་ཡོད་པ་ཅིག་ཡིན་ཀྱང་། ད་རེས་ལོ་25ནང་རྒྱ་གར་གྱི་གཞུང་འབྲེལ་མ་ཟད་བརྒྱུད་ལམ་དང་དབྱེ་ཞིབ་པ་མི་མང་བཅས་པས་ཀྱང་རྒྱ་ནག་ལ་ངོ་རྒོལ་སྐྱོན་འཛུགས་དྲག་པོ་བྱས་པར་གྱུར་ཏེ། དཀའ་རྙོག་གསར་ཤོས་འདི་བྱུང་ནས་ཉིན་17སོང་མཚམས་འདིར། རྒྱ་གར་གྱི་ཕྱི་སྲིད་བློན་ཆེན་རྒྱ་ནག་ཏུ་ཕེབས་རྒྱུ་དེ་དོན་ཡང་ཕྱིར་འཐེན་བྱེད་མིན་གྱི་ཕྱི་འབྲེལ་གྱི་དཀའ་རྙོག་བྱུང་བའི་གནས་ཚུལ་ཐོན་ཡོད་པ་རེད། གཟའ་འཁོར་གཉིས་ཙམ་གྱི་གོང་རྒྱ་མི་དམག་མི་བརྒྱ་ཤོག་གཅིག་ཙམ་གྱིས་བོད་ཀྱི་སྟོད་མངའ་རིས་དང་རྒྱ་གར་གྱི་མངའ་ཁོངས་ལ་དྭགས་ཀྱི་ས་མཚམས་ཁུལ་དུ། དེང་རྒྱ་གར་གྱི་མངའ་ཁོངས་དུ་ཡོད་པའི་ནང་སིམ་འཛུལ་གྱིས་སྒར་བརྒྱབ་ནས་བསྡད་ཡོད་འདུག་པ་དང་། རྒྱ་གར་གྱི་བཙན་འཛུལ་དེ་དག་ཕྱིར་འཐེན་དགོས་པའི་གྲོས་མོལ་ལན་ཁ་ཤས་བྱས་ཀྱང་ཕྱོགས་གཉིས་ཀས་རང་རང་གི་ལངས་ཕྱོགས་ནས་འགུལ་སྐྱོད་མ་བརྒྱབ་པར་གནས་ཡོད་འདུག། འབར་མའི་ནང་དུ་ནང་པ་དང་ཁ་ཆེ་གཉིས་ཀྱི་འགལ་ཟླ་རྣོ་ངར་ཆེ་རུ་འགྲོ་བཞིན་པའི་སྐོར་དང་འབྲེལ་བའི་གནས་ཚུལ་ཅིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། འབར་མའི་གྲོང་ཁྱེར་ཨོ་ཀེ་ནང་གི་ནང་པ་དང་ཁ་ཆེ་གཉིས་ཆོས་ལུགས་ཀྱི་འགལ་ཟླ་ཡོད་པར་རྣོ་ངར་ཅན་དུ་གྱུར་ནས། ཁ་ཆེ་སྡོད་ཁྱིམ་མང་པོ་མེར་སྲེག་གིས་ཁ་ཆེ་དེ་དག་རེས་གཟའ་ལྷག་པ་ཉིན་རང་ཁྱིམ་དུ་ཕྱིར་ལོག་བྱེད་སྐབས། སྡོད་ཁྱིམ་ཁག་མེར་སྲེག་གིས་ཤིང་རུ་མ་གཏོགས་མཐོང་རྒྱུ་མེད་པ་ཞིག་ཏུ་གྱུར་ཡོད་པ་རེད། ས་ཁུལ་ནང་གི་ཉེན་རྟོག་པ་སྤྱི་ཁྱབ་ཀྱིས། ခင်ဗျားအခုလက်ရှိ400ကျော်လောက်နဲ့ လုပ်ထားတာပေါ့နော်။ တပ်မပါသေးဘူး တပ်က။ ཕྱོགས་གཉིས་ཀྱི་འཁྲུག་རྩོད་ཀྱི་སྐབས་མི་10ཙམ་ལ་རྨས་སྐྱོན་ཕོག་པའི་ནང་ནས་གཅིག་ལ་སྲོག་སྐྱོན་བྱུང་ཡོད་པའི་འགྲེལ་བརྗོད་བྱས་འདུག། དྲག་སྤྱོད་འགོ་འཛུགས་བྱུང་བ་ནས་བཟུང་ཉེན་རྟོག་པས་ད་བར་མི་18ཙམ་ཞིག་དོ་དམ་བྱས་ཡོད་པ་དང་། ནང་པའི་དྲག་སྤྱོད་པ་ཚོས་ད་བར་ཁང་པ་དང་ཚོང་ཁང་སོགས་གྲངས་157ཙམ་གཏོར་བཤིག་བཏང་ཡོད་འདུག། ད་རེས་གྲོང་ཁྱེར་ཨོ་ཀེ་ནང་བྱུང་བའི་དྲག་སྤྱོད་དེ་དང་གཅིག་མཚུངས་ཤིག། འབར་མའི་རྒྱལ་སའི་བྱང་ཕྱོགས་སུ་ཡོད་པའི་གྲོང་ཁྱེར་ཨོ་ཀེན་ཁ་བ་ནང་གི་ནང་པ་ཚོས་སྤྱི་ཟླ་3པའི་ནང་འགོ་འཛུགས་བྱས་ནས། སྐབས་དེར་ཉུང་མཐར་མི་43ཙམ་ལ་སྲོག་སྐྱོན་བྱུང་ཡོད། ཡང་འབར་མའི་ཁ་ཆེ་ཚོས་ནང་པའི་དགེ་འདུན་པ་ཁག་གིས་ང་ཚོའི་ཐོག་དྲག་སྤྱོད་ཀྱི་བྱ་སྤྱོད་ལག་བསྟར་བྱེད་སྐབས། ཉེན་རྟོག་པས་བཀག་སྡོམ་ཚུལ་བཞིན་བྱེད་ཀྱི་མེད་པར་བརྟེན། ཉེན་རྟོག་པར་ཡིད་ཆེས་བྱེད་ཐུབ་ཡ་མེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་འདུག། ယုံကြည်မှုမရှိဘူးဆိုတာဒီလိုလေ။ လောလောဆယ်ဖြစ်သွားတဲ့အဖြစ်အပျက်မှာ သူတို့ဘာတစ်ခုမှမကူညီနိုင်ဘူး။ ကျွန်တော်တို့ဒီအတွက် ကျွန်တော်တို့က ယုံကြည်ရခက် မယုံကြည်ရခက်။ དྲག་སྤྱོད་ཀྱི་སྐབས་ཉེན་རྟོག་པས་གང་ཡང་ བྱེད་ཀྱི་མེད་པར་བརྟེན། ཉེན་རྟོག་པར་ཡིད་ཆེས་བྱེད་ཐུབ་ཡ་མེད་པ་དང་། ང་ཚོ་དེར་སྡོད་དང་བྲོས་བྱོལ་དུ་འགྲོ་བརྗོད་ཐུབ་ཀྱི་མི་འདུག་སྔ་ལོ་འབར་མའི་ནུབ་བྱང་མངའ་སྡེ་རེ་ཀོང་གི་ནང་ཆོས་ལུགས་འཐེན་འཁྱེར་གྱི་དྲག་སྤྱོད་བྱུང་ནས། དྲག་སྤྱོད་དེ་བཞིན་ད་ཆ་གང་སར་ཁྱབ་གདལ་དུ་འགྲོ་བ་བཀག་སྡོམ་བྱ་རྒྱུ་དེ་ནི། སྲིད་འཛིན་ཐན་ཤན་གྱིས་འགོ་ཁྲིད་པའི་འབར་མ་གཞུང་གིས་གདོང་ལེན་ཆེན་པོ་བྱེད་དགོས་པའི་བཀའ་རྒྱ་ཞིག་ཏུ་གྱུར་ཡོད་པ་རེད། ཉེ་དུས་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གིས་ཀྱང་། སྲིད་འཛིན་ཐན་ཤན་གཞུང་གིས་ནང་པའི་དྲག་སྤྱོད་པ་ཁག་བཀག་སྡོམ་ཚུལ་བཞིན་བྱེད་ཀྱི་མེད་པའི་སྐྱོན་བརྗོད་བྱས་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྤྱན་སྒྲོན་ཞུ་གི་ཡིན། ཨ་རིའི་སྲིད་འཛིན་ཨོ་བྷ་མ་སླར་ཡང་ཕྱི་རྒྱལ་དུ་འཚམས་གཟིགས་གནང་བཞིན་པ་དང་། ཁ་ས་ཁྱིམ་མཚེས་རྒྱལ་ཁབ་མེག་སི་ཁོའི་རྒྱལ་སར་མེག་སི་ཁོའི་སྲིད་འཛིན་གསར་པ་ཨེན་རི་ཁེ་ཕེ་ཉ་ནེ་ཐོ་དང་མཇལ་འཕྲད་གནང་སྟེ། ཕྱི་མི་གཞིས་སྤོས་དང་བདེ་འཇགས། ཚོང་དོན། ས་མཚམས་ཀྱི་གནད་དོན་སོགས་ཐོག་གྲོས་མོལ་གནང་ཡོད་པ་དང་། དེ་རིང་ཁོ་སི་ཊ་རི་ཀར་ཕེབས་ཏེ། གླིང་ཆེན་ཨ་མི་རི་ཀའི་དབུས་ཀྱི་རྒྱལ་ཁབ་ཚོའི་འགོ་ཁྲིད་རྣམ་པ་དང་མཇལ་འཕྲད་གནང་གི་ཡོད་པ་རེད། ཨ་རིའི་གྲོང་ཁྱེར་བོ་སི་ཊོན་དུ་དྲག་རྒོལ་བྱུང་བའི་ཞིབ་དཔྱོད་ཐད། གཟའ་འཁོར་འདིའི་ནང་ཀ་ཛག་གི་རྒྱལ་འབངས་ཁོངས་མི་སློབ་ཕྲུག་གཉིས་དང་། ཨ་རིའི་རྒྱལ་འབངས་ཁོངས་མི་སློབ་ཕྲུག་གཅིག་བཅས་གསུམ་གྱིས་དཔང་རྟགས་མེད་པ་བཟོས་ཏེ། བུ་སྤུན་ཆུང་བ་དེར་རོགས་པ་བྱས་པའི་ཉེས་འཛུགས་འོག་འཛིན་བཟུང་བྱས་ཡོད་པ་དང་། མཚན་དེའི་བུ་སྤུན་རྒན་པ་ཐར་མ་ལན་གྱི་བཟའ་ཟླར་ཨ་རིའི་ཞིབ་དཔྱོད་པས་དྲི་རྩད་བྱས་ཁར། ཟླ་བ་དེའི་དགོས་འདུན་བཏོན་པ་བཞིན་ཐར་མ་ལན་གྱི་ཕུང་པོ་ནང་མིར་རྩིས་སྤྲོད་བྱུང་ཡོད་པ་རེད། གཟའ་འཁོར་འདིའི་ནང་ཨ་རིའི་ཕོ་བྲང་དཀར་པོ་དང་རྒྱལ་སྲུང་དྲུང་ཆེ་གཉིས་ཀ་ཡིས་སི་རི་ཡའི་ཁ་གཏད་དཔུང་ལ་ཇི་ལྟར་རེ་སྐུལ་བྱས་པ་ལྟར་གོ་ལག་ཆའི་རོགས་རམ་གནང་དོན་ལ་དགོངས་བཞེས་གནང་གི་ཡོད་པའི་སྐོར་གནས་ཚུལ་ཐོན་ཡོད་པ་རེད། གཟའ་འཁོར་འདིའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་གཉིས་ཐའེ་ཝན་དུ་བགྲོ་གླེང་ཚོགས་འདུ་ཅིག་ལ་ཕེབས་འདུག་ཧྥ་རན་སི་གི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་གིས་རིང་མིན་བཙན་བྱོལ་བོད་གཞུང་གི་བསྟི་གནས་རྒྱ་གར་རྡ་རམ་ས་ལར་ཕེབས་འཆར་ཡོད་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གནས་ཚུལ་ཞིབ་ཕྲ་དང་ཉིན་རེའི་སྐབས་དོན་གནས་ཚུལ་ཁག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པ་དང་། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.comགི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་པའི་ལེ་ཚན་ཡོངས་རྫོགས་དུས་ཚོད་ཀུན་ཏུ་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ལགས་སོ། དེ་རིང་གི་ང་ཚོའི་གི་བགྲོ་གླེང་གི་བརྗོད་གཞི་གཙོ་བོ་དེ་ནི་ཌལ་ཧོ་སི་གཏན་སློབ་དབུ་བརྙེས་ནས་ལོ་50་འཁོར་བའི་རིང་དུ་སློབ་མ་སྐྱེད་སྲིང་སོགས་ཀྱི་གྲུབ་འབྲས་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། དངོས་གཞིའི་བགྲོ་གླེང་འགོ་འཛུགས་མ་ཞུས་པའི་གོང་དེར་དྲ་རྒྱའི་ནང་བོད་དོན་དང་འབྲེལ་བའི་གསར་འགྱུར་ག་རེ་ཡོད་པའི་ལས་རིམ་ངོ་སྤྲོད་བྱེད་ཀྱི་དྲ་སྣང་གི་བོད་དེ་གསན་རོགས་གནང་། དྲ་སྣང་གི་བོད་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། སྨོན་ལམ་བོད་ཡིག་གི་ཡིག་གཟུགས་དང་སྨོན་ལམ་ཚིག་མཛོད་སོགས་ནི་ད་ལྟའི་བོད་ཡིག་གི་བརྡ་འཕྲིན་དུས་རབས་ཀྱི་ཁྲོད་དུ་བོད་དང་ཧི་མ་ལ་ཡ་གི་རི་རྒྱུད་ཀྱི་མི་རྣམས་ཀྱིས་བེད་སྤྱོད་ཤུགས་ཆེན་པོ་བྱེད་ཀྱིན་པ་ལྟར། ད་ལྟ་དབྱིན་ཇི་དང་བོད་ཡིག་ཤན་སྦྱར་གྱི་སྨོན་ལམ་ཚིག་མཛོད་དེ་ཀུ་ཤུ་རྟགས་ཅན་གྱི་གློག་ཀླད་ཀྱི་ནང་དུ་ནང་འཇུག་བྱ་རྒྱུ་ལེགས་འགྲུབ་བྱས་ཡོད་པ་མ་ཟད། རིན་མེད་ཀྱི་ཐོག་ནས་བེད་སྤྱོད་བྱ་ཐུབ་ཀྱི་འདུག་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་སྨོན་ལམ་ཚིག་མཛོད་ཀུ་ཤུ་རྟགས་ཅན་གྱི་གློག་ཀླད་ཀྱི་ནང་དུ་ནང་འཇུག་བྱ་ཐུབ་པ་ལེགས་འགྲུབ་ཀྱིས། ཁྱེད་ཀྱིས་རང་གི་གློག་ཀླད་ཀྱི་ངོས་སུ་དབྱིན་ཇིའི་ཚིག་མཛོད་ནང་བཞིན་བེད་སྤྱོད་བྱ་ཐུབ་ཀྱི་ཡོད་པ་དང་། གློག་ཀླད་ཀྱི་ནང་དུ་བོད་ཡིག་དང་དབྱིན་ཇི་གི་རིགས་ལས་ཀ་གང་ཞིག་བྱས་ན་ཡང་། ཚིག་མཛོད་འདིར་འབྲེལ་མཐུད་བྱེད་པར་ཧ་ཅང་གི་སྟབས་བདེ་བོ་ཡིན་པ་རེད། ད་འབྲུག་ཡུལ་ཡིན་ན་བོད་དང་ཐག་ཉེ་ཤོས་ཅིག་ཡིན་ན་ཡང་། ད་ལྟའི་བར་དུ་བོད་མིའི་དཀའ་ངལ་དང་གནས་བབ་ཀྱི་ཐད་ལ་འབྲུག་ཡུལ་ནས་བསམ་ཚུལ་གོ་རྒྱུ་དཀོན་པོ་ཡིན། དེའི་རྐྱེན་གྱིས་ཉེ་ཆར་འབྲུག་ཡུལ་གྱི་བུད་མེད་རྩོམ་པ་པོ་ཞིག་གིས་བོད་ནང་དུ་རང་ལུས་མེར་སྲེག་གཏོང་བཞིན་པའི་གནས་སྟངས་ཀྱི་ཐད། གངས་ཁྲོད་དུ་འབར་བཞིན་པའི་མེ་ལྕེ་ཅེས་པའི་དཔྱད་རྩོམ་ཅིག་བྲིས་ཏེ། དྲ་རྒྱའི་སྒང་དུ་སྤེལ་བ་དེ་ཡིན་ན་མི་རྣམས་ཀྱིས་དོ་སྣང་ཆེན་པོ་ཅིག་བྱེད་ཀྱི་འདུག་འབྲུག་པའི་བུད་མེད་རྩོམ་པ་པོ་དང་The Raven་ཅེས་པའི་དྲ་རྒྱའི་རྩོམ་སྒྲིག་པ་བསོད་ནམས་དབང་མོ་ལགས་ཀྱིས་དྲ་རྒྱ་དེའི་སྒང་དུ་དབྱིན་ཇི་གི་ནང་དཔྱད་རྩོམ་དེ་སྤེལ་ཏེ། བོད་དང་འབྲུག་གི་རིག་གཞུང་དང་ཁོར་ཡུག་གི་འབྲེལ་ལམ་བསྐྱར་གླེང་བྱས་ཡོད་པ་དང་། འབྲུག་མི་མང་གིས་བོད་དང་མཉམ་དུ་སྐྱིད་སྡུག་མཉམ་མྱོང་བྱ་དགོས་པ་འོས་འགན་ཡིན་པར་བརྗོད་ཡོད་པ་རེད། དེར་མ་ཟད་ཡང་བོད་མིའི་རང་ལུས་མེར་སྲེག་གཏོང་དགོས་དོན་དང་། བོད་མིའི་དཀའ་སྡུག་གི་གནས་བབ་འདི་ནི་ཆོས་དད་རང་དབང་དང་འབྲེལ་བ་ཡོད་པས། ཁྱིམ་མཚེས་འབྲུག་པ་མང་ཚོགས་ཀྱིས་བོད་མི་ཚོར་རྒྱབ་སྐྱོར་བྱ་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། རྣམ་པ་ཚོས་རྩོམ་ཡིག་དེ་ཆ་ཚང་བ་ཀློག་འདོད་ཡོད་ན། The Raven་ཅེས་པའི་དྲ་ཚིགས་དེ་བརྒྱུད་དེ་རྩོམ་ཡིག་ཆ་ཚང་བ་ཀློག་ཐུབ་ཀྱི་འདུག་ད་ལོ་རེ་རེ་གི་ཕྱི་ཟླ་4་པའི་ཚེས་25་གི་ཉིན་ནི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་གྱི་ཉིན་མོ་ཡིན་ལ། འདས་པའི་ལོ་ཤས་ཀྱི་རིང་ནས་བོད་མི་ཚོས་ཁོང་གི་འཁྲུངས་སྐར་དེ་དྲ་རྒྱའི་བརྒྱུད་ལམ་ནས་སྲུང་བརྩི་བྱེད་སྲོལ་ཞིག་ཆགས་ཡོད་པ་རེད། ཆབ་བྲག་ལྷ་མོ་སྐྱབས་ཡིན་ན་ལོ་རེ་རེ་ལ་པཎ་ཆེན་སྐུ་ཕྲེང་11་པ་མཆོག་གི་འཁྲུངས་སྐར་དེ་དང་སྟབས་བསྟུན་ནས་སྐུ་གོང་མ་གི་མཛད་པ་དང་བཀའ་སློབ་དར་སྤེལ་གཏོང་མཁན་ཅིག་རེད། ངས་ཆབ་བྲག་ལྷ་མོ་སྐྱབས་ལ་དྲ་རྒྱའི་སྒང་གི་སྲུང་བརྩི་བྱེད་སྟངས་དང་དེའི་ནུས་པ་ལ་སོགས་པའི་སྐོར་ནས་སྐད་ཆ་དྲིས་ཡོད། དེང་སང་ལོ་རེ་ནས་ལོ་རེ་བཞིན་དུ་བོད་ཡིག་གི་དྲ་རྒྱ་ཁག་གི་ནང་པཎ་ཆེན་ཆུང་སྲིད་རིན་པོ་ཆེ་གི་སྐུའི་འཁྲུངས་སྐར་དང་འབྲེལ་ནས། ད་གདུང་སེམས་མཉམ་སྐྱེད་ཀྱི་སྙན་ངག་རེད། སྐུ་ཕྲེང་སྔོན་མ་དང་འབྲེལ་བ་གི་བསྟོད་ཚིག་རེད། ཨ་ནི་ད་ལྟ་གི་སྐུ་ཕྲེང་རྗེས་མ་འདི་བོད་ན་ཡོད་པ་དང་བོད་ལ་ཐོབ་དགོས་པ་གི་འདི་གི་ གདུང་སེམས་མཉམ་སྐྱེད་ཀྱི་འདི་འདྲ་གི་གླུ་དབྱངས་ཀྱི་གཞས་ཚིག་གསར་བ་གི་རིགས་ར། སྙན་ངག་ཐུང་ཐུང་གི་རིགས་ར། འདི་མོ་ཡིན་ན་ཡང་མང་ང་ཐོན་འདུག་གི། དེ་དང་འབྲེལ་ནས་ད་ཆུང་སྲིད་རིན་པོ་ཆེ་འདི་འདི་འདྲ་ཟིག་ཕར་ཚུར་འཁྲུངས་སྐར་ལོ་རེ་ནས་ལོ་རེ་རྒྱ་ཆེན་པོ་ཅིག་བསུ་དགོས་པ་གི་གལ་ཆེན་པོ་གི་རང་བཞིན་དེ་སྐུ་ཕྲེང་སྔོན་མ་གི་མཛད་པ་འཕྲིན་ལས་དེ་ལ་རག་ལས་ད་གཟོད་དེའི་མཛད་པ་འཕྲིན་ལས་སྐོར་ནས་བགྲོ་གླེང་བྱེད་སྐོར་མང་པོ་ཡོད་ནི་རེད། ལྷག་པར་དུ་སྐུ་སྔོན་མ་གི་བཀའ་སློབ་ཐོར་བུ་དང་གསུང་བཤད་དུམ་བུ་དེ་འདྲ་གི་རིགས་ད་དྲ་ལམ་ཁག་བཀོད་ནས། ཡིག་རིགས་ཡང་མི་འདྲ་བའི་སྒང་བཀོད་ཡོད་པ་དང་། ཨ་ནི་འདིའི་པར་དང་མཉམ་དུ་ཡོད་པ། བརྙན་འཕྲིན་མཉམ་དུ་བཀོད་ཡོད་པ། འདི་འདྲ་གི་ཅིག་ལས་འགུལ་སྤེལ་སྟངས་ཟིག་ན་འདྲ། ད་པཎ་ཆེན་སྐུ་གོང་མ་དང་སྐུ་ཕྲེང་འདི་གཉིས་ཀ་ང་ཚོ་དང་ང་ཚོའི་མི་རབས་གསར་བ་གི་སེམས་ནང་ལ་མུ་མཐུད་ནས་གནས་དགོས་ཡ་གི་ཆེད་དུ། ཨ་ནི་འདི་གི་ཕན་ནུས་ཆེན་པོ་ཐོན་གི་ཡོད་པ་རེད་བསམ་གི་འདུག། སྒང་ནས་ཆབ་བྲག་ལྷ་མོ་སྐྱབས་ལགས་ཀྱིས་གསུངས་པ་ལྟར། དྲ་ལམ་གྱི་སྲུང་བརྩི་བྱེད་སྟངས་འདི་ཡིས་མི་རབས་གསར་བ་ཚོས་པཎ་ཆེན་སྐུ་གོང་མ་གི་རིག་གནས་ཀྱི་སྙིང་སྟོབས་དང་ལ་རྒྱ་ལ་ངོས་འཛིན་གསལ་བོ་ཅིག་ཐུབ་རྒྱུ་ཡིན་པ་མ་ཟད། སྐུ་ཕྲེང་11པ་མུ་མཐུད་ནས་གསར་གཏོད་བྱ་དགོས་པའི་འགན་འཁྲི་ལ་སྐུལ་སློང་བྱ་ཐུབ་ཀྱི་ཡོད་པ་རེད། དེ་བཞིན་ཡང་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་བརྗོད་ན། ད་ལོ་མི་སྒེར་བ་ནས་དྲ་ལམ་དུ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་གྱི་ཉིན་མོ་ལ་ལས་འགུལ་སྤེལ་ཡོད་ན་ཡང་། རྒྱལ་སྤྱིའི་གསར་འགྱུར་དྲ་ལམ་ཁག་ཏུ་རེ་བ་བྱས་པ་ནང་བཞིན་གྱི་ནུས་པ་ཅིག་ཐོན་མ་སོང་བར་བརྗོད་སོང་། ད་ལོ་ད་པཎ་ཆེན་སྐུ་ཕྲེང་11པའི་གི་འཁྲུངས་སྐར་ཉིན་མོ་དེ་ལ་ཨ་ནི་དམིགས་བསལ་གྱི་དྲ་རྒྱའི་ཐོག་ལ་མི་སྒེར་དང་ཚོགས་པ་ཁག་ནས་ད་ཅིག་ཁྱབ་བསྒྲགས་ཤུགས་ཆེན་པོ་ཞིག་བྱས་སོང་དྲན་གྱི་འདུག། ཨ་ནི་དམིགས་བསལ་གྱི་མི་སྒེར་གྱི་ངོས་ནས་ཡིན་ན་ཨ་ནི་སོ་སོའི་གི་ངོ་དེབ་ནང་ལོགས་ངོ་དེབ་ནང་གི་པར་དེ་ད་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་སྐུ་པར་བཞག་ཡ་དང་། ཨ་ནི་དེ་ཅིག་སོ་སོའི་བསམ་ཚུལ་བྲིས་ས་དེ་བསམ་ཚུལ་བྲིས་ས་ལ་ཨ་ནི་པཎ་ཆེན་སྐུ་ཕྲེང་11པ་ག་པར་ཡོད་རེད། ཨ་ནི་དྲི་བ་དེ་འདྲས་དང་། ཡང་ན་ཡང་པཎ་ཆེན་སྐུ་ཕྲེང་11པ་འཁྲུངས་སྐར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་དེ་འདྲས་ཀྱི་ཨ་ནི་ཅིག་ལན་མང་པོ་ཞིག་འདུག། ད་འདི་ནང་ལོགས་མཉམ་ཞུགས་བྱེད་མཁན་སོ་སོ་སྒེར་གྱི་ངོས་ནས་མཉམ་ཞུགས་བྱེད་མཁན་ཨ་ནི་བོད་པ་དང་ད་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ཨིན་ཇི་མང་ད་ཕྱི་རྒྱལ་མང་པོ་བྱས། ཨ་ནི་ཡང་འགྲོ་བ་མིའི་ཐོབ་ཐང་སྒང་ལ་དམིགས་བསལ་གྱི་དོ་སྣང་བྱེད་མཁན་གྱི་མི་མང་པོ་ཅིག་གིས་དེ་འདྲས་བཞག་གི་འདུག། ཨ་ནི་ད་ལོ་དམིགས་བསལ་གྱི་བོད་ནང་ལོགས་ལ་ཨ་ནི་སྐུ་ལུས་མེར་སྲེག་བཏང་མཁན་གྱི་གནས་ཚུལ་མང་པོ་བྱུང་དུས་ཙམ་པ་ལ་དེ་གས་དེ་ཡང་ཆོས་དད་རང་མོས་དང་ཐད་ཀར་ཤུགས་ཆེན་པོ་འབྲེལ་བ་ཡོད་དུས། ཨ་ནི་དེའི་གི་ད་ལོའི་གི་འཁྲུངས་སྐར་དེ་ཡང་དམིགས་བསལ་གྱི་ཨ་ནི་གླེང་མོལ་དམིགས་བསལ་རྒྱལ་སྤྱིའི་སྡིངས་ཆའི་སྒང་གླེང་མོལ་ཤུགས་ཆེན་པོ་ཡོང་ཡ་ཞིག་དང་། ཨ་ནི་ཅིག་གསར་འགྱུར་ནང་ལོགས་ལ་ཨ་ནི་ཤུགས་ཆེན་པོ་ཁྱབ་བསྒྲགས་ཡོང་ཡ་གི་ཨ་ནི་ཅིག་སོ་སོའི་ངོས་ནས་རེ་བ་འདྲ་བྱུང་སོང་། དེ་ལས་ཡིན་ནའི་གི་ཨ་ནི་དེ་འདྲའི་གི་ཡང་ཁྱབ་བསྒྲགས་ཤུགས་ཆེན་པོ་ཕྱིན་སོང་དྲན་གྱི་མི་འདུག། མ་གཞི་ཕྱི་རྒྱལ་གྱི་ཁྱབ་བསྒྲགས་ཡོང་ཡ་དང་ཕྱི་རྒྱལ་ལ་ཅིག་གོ་ད་པཎ་ཆེན་རིན་པོ་ཆེའི་སྐོར་ལ་ཨ་ནི་གནས་ཚུལ་བཤད་ཡ་ཆེད་དུ་ལ་ཡང་ཕྱི་རྒྱལ་དབྱིན་ཇིའི་གི་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་དེ་ཞེ་དྲག་ཐོན་ཐུབ་མ་སོང་དྲན་གྱི་འདུག། བསྟན་འཛིན་ཆོས་སྒྲོན་ལགས་ཀྱིས་གསུངས་པ་ལྟར། མི་སྒེར་བ་གི་ངོས་ནས་ད་ལོ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་གྱི་སྲུང་བརྩི་ཉིན་མོ་འགན་མཉམ་ལེན་བྱས་སོང་གསུངས་པ་ལྟར་དུ། པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་གྱི་ཉིན་ཆེད་དུ་བཟོས་པ་ཅིག་སྟེ། སྐུ་གོང་མ་གི་མཛད་པ་རྗེས་དྲན་དང་སྐུ་ཕྲེང་འདི་ཚང་གང་དུ་ཡོད་མེད་ལ་སྡོམ་འབོད་བྱས་ཡོད་པའི་གླུ་གཞས་ཅིག་ལ་ང་ཚོས་མཉམ་དུ་ལྟ། གི་གཞས་དེ་ནི་རྒྱ་གར་རྡ་རམ་ས་ལར་གནས་སྡོད་བྱེད་མཁན་གྱི་ཡངས་པའི་ལམ་ཅེས་པའི་གླུ་གཞས་རིམ་པ་སྣ་ཚོགས་ཅིག་འགྲེམས་སྤེལ་བྱེད་མཁན་གྱི་གླུ་བ་རྟ་མགྲིན་ཚེ་བརྟན་ཁོ་རང་ཉིད་ཀྱིས་དབྱངས་བརྩམས་ཏེ་བླངས་པའི་གཞས་ཤིག་རེད། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཅིག་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། ལགས་སོ། དེ་རིང་གི་ང་རང་ཚོའི་གྲོས་གླེང་ལས་རིམ་དེའི་ནང་ལ་ཡང་བོད་ས་ཤོར་བའི་རྗེས་རྒྱ་གར་དབུས་གཞུང་ནས་མཐུན་འགྱུར་གནང་པའི་བོད་མིའི་གཏན་སློབ་དང་པོའི་གྲས་གྲྭ་ལ་ཝེ་སི་གཏན་སློབ་དབུ་བརྙེས་ཏེ་ལོ་50་འཁོར་བའི་དུས་དྲན་གནང་པའི་སྐབས་འདིར། སློབ་གྲྭ་དེ་ནས་འདས་པའི་ལོ་50་ཙམ་གྱི་རིང་ཤེས་འཇོན་གཉིས་ལྡན་གྱི་སློབ་མ་སྐྱེད་སྲིང་ག་ཚོད་ཙམ་བྱེད་ཐུབ་ཡོད་མེད་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་རྒྱ་གར་ཤིམ་ལ་ནས་ད་ལྟའི་གྲྭ་ལ་ཝེ་སི་གཏན་སློབ་ཀྱི་བོད་པའི་སློབ་སྤྱི་ཟླ་བ་ཚེ་རིང་ལགས་དང་། བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་དང་སློབ་གྲྭ་དེའི་སློབ་ཕྲུག་ཟུར་པ་ཀརྨ་ཡེ་ཤེས་ལགས་གདན་འདྲེན་ཞུས་པ་དང་། ད་ག་ནང་བཞིན་ང་ཚོའི་རྒྱང་སྲིང་ཁང་གི་ནང་ལ་ཡང་འདི་ག་རླུང་འཕྲིན་ཁང་གི་ལས་བྱེད་དང་། གྲྭ་ལ་ཝེ་སི་སློབ་གྲྭའི་སློབ་ཟུར་དཔའ་མོ་མཁས་གྲུབ་ལགས་བཅས་གདན་འདྲེན་ཞུས་ཡོད། ཐོག་མར་དེ་ལ་ཡང་ད་རེས་ཉེ་ཆར་གྲྭ་ལ་ཝེ་སི་གཏན་སློབ་དབུ་བརྙེས་ཏེ་ལོ་50་འཁོར་བའི་མཛད་སྒོ་རྒྱས་ཤིང་རྒྱས་པ་ཞིག་ད་སློབ་གྲྭ་ལ་ཡང་ཚོགས་གནང་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཕ་གིར་ཞབས་སོར་ཕེབས་བྱས། མཛད་སྒོ་ཧ་ཅང་གི་ཡག་པོ་བྱུང་བ་དང་ལ། ད་སློབ་ཕྲུག་ཕ་གིར་ཡོད་བཞིན་པ་དང་སློབ་གྲྭ་སློབ་ཕྲུག་ཟུར་པ་མང་པོ་ཅིག་འཛོམས་བྱས། ད་ཧ་ལམ་མི་སྟོང་ཕྲག་བརྒལ་བ་གི་རྒྱས་འཛོམས་ཆེན་པོ་བྱུང་བ་རེད། ཐོག་མར་དེ་ལ་ཡང་ད་གསར་འགྱུར་ནང་ལ་ཡང་གནས་ཚུལ་དེ་ཚོ་མང་པོ་ཅིག་གོ་ཡོད་དུས་ཙམ་པ། ད་ལྟའི་བོད་པའི་སློབ་སྤྱི་རྒན་ལགས་ལ་ཡང་སློབ་གྲྭ་དབུ་བརྙེས་པའི་ལོ་50་འཁོར་བར་འཚམས་འདྲི་དང་བཅས། ཐོག་མ་དེ་ལ་གྲྭ་ལ་ཝེ་སི་བོད་པའི་གཏན་སློབ་དེ་ག་འདྲས་སེ་དབུ་འཛུགས་གནང་བ་ཡིན་ན། ག་དུས་དབུ་འཛུགས་གནང་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ལགས་ལགས་སོ། ཐོག་མ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས། འདི་དང་ཆབས་ཅིག་བྱས་ནས་ད་ལྟ་ཌལ་ཧོ་སི་གཏན་སློབ་འདི་ཐོག་མར་ཨ་ནི་1973་ཟླ་བ་5་པའི་ནང་ལ་ཡང་འདུག་སེ་ནས་སློབ་གྲྭ་འདི་དབུ་འཛུགས་གནང་བཞག་ཨ་ནི་སྐབས་དེ་དུས་དབུ་འཛུགས་གནང་བའི་སྐབས་ལ་ཡང་ཨ་ནི་ཐོག་མའི་གི་སློབ་ཕྲུག་གྲངས་ཀ་འདི་ཨ་ནི་250་ཙམ་ཆགས་འདུག་ཨ་ནི་སྐབས་དེ་དུས་ཀྱི་སློབ་སྤྱི། སློབ་གྲྭའི་གི་སློབ་སྤྱི་ཐོག་མ་དེ་ཨ་ནི་ཀུན་བདེ་གླིང་སྐུ་ཞབས་ངག་དབང་རྒྱལ་མཚན་ལགས་དེ་ཆགས་བསྡད་ཤག་དེ་འདྲས་ཅིག་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ད་དཔེར་ན་ད་ལྟ་སློབ་གྲྭ་དེ་ད་ད་རེས་དབུ་བརྙེས་པའི་མཛད་སྒོ་རྒྱ་ཆེན་པོ་འདི་འདྲས་ཅིག་གནང་དུས་ཙམ་པ། མི་ནས་ཁྱོན་ཆེན་པོ་ཞིག་ཕེབས་ཡོད་ཙང་། སློབ་གྲྭའི་གི་ད་ཡོད་ཀྱི་སློབ་ཕྲུག་དང་ལྷག་པར་དུ་དགེ་རྒན་དང་ལས་བྱེད་རྣམ་པ་ལ་ཡང་ད་ད་རེས་ཀྱི་དུས་ཆེན་འདི་ལ་ཡང་ཚོར་སྣང་ཆེན་པོ་བྱུང་ཡོད་བསམ་གི། ཚོར་སྣང་དེ་སློབ་སྤྱིའི་ངོས་ནས་དང་སློབ་ཕྲུག་གི་ངོས་ནས་ག་འདྲས་བྱུང་ཡོད་ན། ད་སྤྱིར་བཏང་གི་སློབ་གྲྭ་དབུ་བརྙེས་ནས་ད་ལོ་50་འདུག་འཁོར་འདུག་དུས་སྐབས་ལ་ཡ་ཐོག་མར་ང་ཚོ་ད་ཅིག་གི་སེམས་པའི་ནང་ལོགས་ལ་ཡ། ཐོག་མར་ང་ཚོ་ཚོར་སྣང་ཤུགས་ཆེན་པོ་ཞིག་ག་རེ་བྱུང་ཟེར་ན། ད་དང་པོ་དེ་མཛད་སྒོ་དེ་ང་ཚོ་ག་འདྲས་ཅིག་གྲ་སྒྲིག་ཞུ་གི་ཡོད་ན། ཨ་ནི་མཛད་སྒོ་དེ་ཅིག་ཚགས་ཚུད་པོ་ཡོང་གི་ཡོད་ན་མེད་ན། དེ་འདྲའི་གི་སེམས་པའི་ནང་དངངས་སྐྲག་གི་ཚོར་སྣང་དེ་ཤུགས་ཆེན་པོ་ཞིག་དང་པོ་ནས་ཐོག་མ་དེ་སེམས་པའི་དེ་གི་འདུག་ཨ་ནི་རིམ་པས་ད་ལྟ་ཌལ་ཧོ་སི་གི་ད་སློབ་ཟུར་མང་པོ་ཞིག་གིས་ད་ལྟ་ཕྱོགས་མཐའ་ཁག་ལ་ཡང་ཕེབས་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་རེད། བྱས་ཙང་ཁོང་རྣམ་པ་ཚོ་གིས་དཔེ་ཐུགས་འགན་གཙོ་བོ་བཞེས་བྱས་ནས་ཨ་ནི་གཅིག་གི་དཔལ་འབྱོར་གྱི་མཐུན་འགྱུར་རེད། ག་དུས་ཐོག་ནས་ཡིན་ན་སློབ་ཕྲུག་ཁོང་ཚོ་གཙོ་བོ་འགན་འཁུར་ཞལ་འདེབས་ལ་མ་སོང་ནས་གནང་ཡོང་དུས་དཔེ་རིམ་པས་གཅིག་ལ་དེ་ཙམ་གྱི་དཀའ་ངལ་མ་བྱུང་བ་དང་། ཨ་ནི་གཅིག་གི་སོ་སོའི་གི་སློབ་གྲྭ་རེད། མི་མང་ངོས་ནས་ཚང་མས་གི་ཐུགས་མཉམ་ལེན་གྱི་ཐོག་ནས་ཡ་གཅིག་ལས་གཞི་གཅིག་སྤེལ་ཡོང་དུས་ག་ལ་ཚགས་ཚུད་པོ་ར་བྱུང་། ཨ་ནི་མཐའ་མ་དེ་ལ་ཡ་གཅིག་གི་སློབ་ཕྲུག་ཕྱི་ལོགས་ནས་ད་སློབ་ཟུར་ག་ཚོད་ཅིག་ཡོང་གི་ཡོད་ན། ཨ་ནི་ད་ག་ནང་བཞིན་དགེ་ལས་ཟུར་པ་བགྲེས་ཡོལ་ལ་ཕེབས་རྒྱུ་དགེ་ལས་ག་ཚོད་ཅིག་ཡོང་གི་ཡོད་ན། ཨ་ནི་དེ་ཚོ་མཉམ་པོ་ལ་ཡ་གཅིག་གི་སློབ་ཕྲུག་ནང་ཁུལ་ལ་ཡ་གཅིག་གི་གྲོས་བསྡུར་ག་འདྲས་ཞིག་ཡོང་གི་ཡོད་མ། དེ་འདྲའི་གི་ད་གཅིག་གི་ཚོར་སྣང་ཤུགས་ཆེན་པོ་སླེབས་པ་ནང་བཞིན་གི་ཨ་ནི་ག་ལ་གང་འཚམ་གི་ཡག་པོ་བྱུང་སོང་ཟེར་དེ་འདྲས་ཅིག་ངས་དེ་རིང་ཞུ་ཡ་ཡིན་ལགས། ལགས་སོ། ཨ་རེད། ད་ང་ཚོའི་གསན་མཁན་མང་པོ་ཅིག་གིས་ད་དབུས་གཏན་སློབ་ཟེར་དེ་ག་འདྲ་ཅིག་ཡིན་མིན་ཅིག་ཞེ་དྲག་ཧ་གོ་མ་རེད་བསམ་གྱི་འདུག་ད་ལྟ་ཌལ་ཧོ་སི་སློབ་གྲྭ་ལྟ་བུ་ཡིན་ན་གྲྭ་སྐོར་གཏན་སློབ་ཟེར་གསུང་དུས་ཙམ་པ། ད་དབུས་བོད་སློབ་འཛིན་འཛུགས་ཚོགས་པ་ཟེར་ཅིག་བཙུགས་འདུག་ག་སྔོན་མ་དེའི་ཁོངས་གཏོགས་རེད་པ། འདི་ག་འདྲ་ཅིག་རེད་ལགས། ངོ་སྤྲོད་ཞིག་གནང་རོགས། ལགས་ལགས་སོ། ད་དེ་དེ་འདྲ་རེད། དབུས་བོད་སློབ་འཛིན་སྐྱོང་ཚོགས་པ་ཟེར་འདུག་པ། སྤྱིར་བཏང་ང་རང་ཚོ་གི་བོད་གཞུང་སློབ་གྲྭ་ཡིན་པ་གང་ཞིག་ལ་ཡང་འདི་གི་གཅིག་གི་ཕྱི་ནང་གི་འགྲོ་གྲོན་ཤུགས་ཆེ་ཡ་ཅིག་ད་ད་ལྟ་རྒྱ་གར་གཞུང་གི་ངོས་ནས་ཡང་འདུག་སེ་བཏང་ཡོང་གི་ཡོད་འདུག་པ་ལ། ཨ་ནི་ད་གཞུང་དང་ཐད་ཀར་འབྲེལ་བ་བྱེད་མཁན་ང་ཚོའི་སློབ་གྲྭའི་གི་ད་ལས་ཁུངས་ཨ་མ་དེ་ད་ལྟ་ལྡི་ལིར་འདུག་སེ་ཡོད་པ་རེད། ཨ་ནི་ལྡི་ལི་ཡ་སྤྱིར་བཏང་Central Tibetan School Administration ལབ་ནས་ད་དེ་མིང་དེ་བཏགས་བཞག་འདི་ང་ཚོའི་བོད་པའི་ནང་ཚུར་བསྒྱུར་ཡོང་འདུག་པ་ལ། ཨ་ནི་དབུས་བོད་སློབ་འཛིན་སྐྱོང་ཚོགས་པ་ཞེས་བྱས། ད་ང་ཚོའི་སློབ་གྲྭའི་ངོས་ནས་འབྲེལ་བ་ཆ་ཚང་དེ་ལ་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ནི་ཁོ་རང་ཚོ་གི་ཡ་ཨ་ནི་རྒྱ་གར་གི་ཕ་གི་ཡ་ལས་ཁུངས་ཨ་མ་ལ་ཡ་འདུག་སེ་འབྲེལ་བ་བྱས། ཨ་ནི་འདུག་སེ་བྱས་ནས་ཁོང་ཚོས་གི་ད་ང་ཚོ་ལ་ཡ་མཐུན་རྐྱེན་སྦྱར་ཡ་དང་དེ་ཆ་ཚང་འདུག་སེ་གནང་འདུག་གོ་ལགས། ལགས་སོ། ཨ་ནི་ད་ད་ལྟ་སློབ་ཕྲུག་ག་ཚོད་ཙམ་ཡོད་པས། ད་སྔོན་མ་ཡིན་ན་སློབ་ཕྲུག་ད་རྒས་པའི་སྐབས་སུ་སློབ་ཕྲུག་ག་ཚོད་ཙམ་ཡོད་པས། ད་འགྱུར་ལྡོག་ཆེན་པོ་ཅིག་ཕྱིན་ཡོད་རེད་བསམ་གི། ད་ད་ལྟ་སློབ་ཕྲུག་ཞེ་དྲག་ཉུང་རུ་ཕེབས་ཡོད་ཟེར་བ། ལགས་འོང་ལགས་འོང་། ད་སྔོན་མ་ད་ལོ་སི་སློབ་གྲྭ་སྔོན་མ་ཐོག་མ་དེ་བ་ལ་ཡིན་ན་ནི། སྤྱིར་བཏང་ང་ཚོའི་གི་ད་རྒྱ་གར་ནང་ལོགས་ནས་ལབ་དགོས་རེད་བ། ད་གང་ལྟར་ང་ཚོ་སྐྱབས་བཅོལ་གྱི་སློབ་གྲྭ་ཁག་གི་ནང་ལོགས་ནས་ད་སློབ་གྲྭ་རྩེ་ཕུད་གྲངས་ཤིག་ཆགས་བསྡད་ཀྱི་ཡོད་རེད། ཕྲུ་གུ་གི་ཆ་ནས་གི་གྲངས་འབོར་མང་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་མར་རིམ་པས་རིམ་པས་རིམ་པས་བྱས་ནས་མར་ད་ཕྲུ་གུ་གི་གྲངས་ཚད་ཉུང་སོང་། ད་ལྟའི་ཆ་ལ་ཡ་ད་སློབ་གྲྭའི་ཕྲུ་གུ་གི་གྲངས་ཚད་དེ་ཧ་ཅང་གི་ཉུང་ཉུང་རེད། ད་གཏན་སློབ་གཞན་པ་ཁག་འདུག་བྱས་ནས་བསྡུར་བ་ཡིན་ན། ད་ད་ལྟ་ཌལ་ཧོ་སི་གི་ནང་ལོགས་ལ་ཡ་ཁོ་ནས་12་བར་ཡོད་བཞིན་པ་རེད། དེའི་ནང་ལོགས་ལ་སློབ་སྦྱོང་བྱེད་མཁན་གྱི་ད་སློབ་ཕྲུག་240་ཙམ་ད་ལྟ་འདུག་ཆགས་བསྡད་ཤག་ལགས། ལགས་སོ། ཨ་ནི་སློབ་ཕྲུག་ཇེ་ཉུང་དུ་ཕྱིན་པའི་རྒྱུ་མཚན་དེ་གཙོ་བོ་ག་རེ་ཆགས་ཀྱི་ཡོད་ན། ལགས་འོང་། ད་འདི་ང་རང་གི་སྒེར་གྱི་བསམ་ཚུལ་དུ་ཞུས་པ་དེ་ངས་འདི་འདྲ་རུ་མཐོང་བསྡད་ཀྱི་འདུག་ད་སྤྱིར་བཏང་ང་རང་ཚོ། ལགས་སོ། ད་སློབ་སྤྱི་ཟླ་བ་ཚེ་ལགས་ཀྱི་ཞལ་པར་འབྲེལ་མཐུད་དེ་ཆད་པ་འདྲ། ང་ཚོས་མུ་མཐུད་ནས་འབྲེལ་བ་ཞུ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ད་ད་ལྟའི་ང་ཚོའི་གི་གྲོས་གླེང་དངོས་གཞི་འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་སྐུ་མགྲོན་གཞན་པ་གཉིས་དེ་ཌལ་ཧོ་སི་གཏན་སློབ་ཀྱི་སློབ་ཕྲུག་ཟུར་པ། ད་ལྟ་བོད་མི་མང་སྤྱི་འཐུས་ཀརྨ་ཡེ་ཤེས་ལགས་ཡོད། བཞུགས་སྒར་རྡ་རམ་ས་ལ་ནས། དང་པོ་ཉིད་ལ་ཡང་ཀརྨ་ཡེ་ཤེས་ལགས། ད་ད་རིང་ཀརྨ་ཡེ་ཤེས་ལགས་དངོས་སུ་ཕ་གིར་ཡ་ཌལ་ཧོ་སི་གཏན་སློབ་དབུ་བརྙེས་ནས་ལོ་50་འཁོར་བའི་དུས་དྲན་ལ་ཕེབས་འདུག་ད་དུས་དྲན་ལ་ཕེབས་མཁན་སློབ་ཕྲུག་ཟུར་པ་500་ལྷག་ཙམ་ཅིག་ཕེབས་བྱས་ཕ་གི་ལ་ཡ་ད་རྒྱས་འཛོམས་ཞེ་པོ་བྱུང་སོང་། འདི་དུས་སྐབས་སུ་གི་ཚོར་སྣང་ཅིག་ངོ་སྤྲོད་གནང་དང་། ད་ལོ་མང་པོ་ཅིག་གི་རྗེས་ལ་སློབ་གྲྭ་ཚང་མ་མཉམ་དུ་འཛོམས་དུས་ཚོར་སྣང་ག་འདྲ་བྱུང་ན། ད་ཐོག་མ་དེ་ངས་ཀྱི་ད་ཀུན་གླེང་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ང་80་ཐམ་པའི་ལོ་ནས་85་བར་དུ་ལོ་5་རིང་ག་ད་ལོ་སློབ་གྲྭ་ལ་ཡང་ངས་འདི་བརྒྱད་པ་ནས་12་བར་སློབ་སྦྱོང་བྱས་པ་རེད། བྱས་ཙང་ང་རང་གི་སློབ་ཟུར་མཐོང་མ་མྱོང་རྒྱུ། 60 ར་གྲངས་ནས་བྱས་བྱས་གང་ལྟར་2011 12་བར་དུ་སློབ་ཟུར་མང་པོ་ཞེ་པོ་ཅིག་ད་རེས་600་ཟ་མ་ཟིན་ཅིག་ཏུ་འཛོམས་པ་རེད། འདི་འཛོམས་དུས་ཙམ་པ་ལ་ཡ་དངོས་གནས་སེམས་གཏིང་ལ་ཡ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་དགའ་ཚོར་ཆེན་པོ་ཞེ་པོ་སྐྱེས་སོང་། སོ་སོ་གི་མི་ཚེ་སློབ་གྲྭ་འདི་ནང་ལ་ཡ་ལོ་5་བསྐྱལ་བ་རེད། བསྐྱལ་བ་ནང་བཞིན་སློབ་སྦྱོང་འདི་ནས་རག་པ་རེད། འདི་འདྲ་སོང་ཙང་ད་ལྟའི་དངོས་སུ་ཡོད་པའི་སློབ་ཕྲུག་200་ལྷག་དང་སློབ་ཟུར་600་མན་མཉམ་དུ་འཛོམས་ཡོང་དུས་ཙམ་པ་ལ་ཡ་སེམས་པའི་གཏིང་ལ་ཡ་ཨ་ནི་དངོས་གནས་སློབ་གྲྭ་འདི་བཀའ་དྲིན་ཆེན་པོ་ཡིན་པ། དེ་ནང་བཞིན་སློབ་གྲྭ་འདི་ཙམ་མ་ཟད་འདི་ལྟ་བུའི་སློབ་གྲྭ་མང་པོ་ཞེ་པོ་ཅིག་གིས་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡང་སྒོས་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་དེ་འདྲ་ལ་བརྟེན་བྱས་བྱས་སློབ་གྲྭ་འདིའི་ངོས་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡ་ཞབས་ཞུ་ཞུས་བྱས་ད་ལྟ་ལོ་50་འཁོར་བ་འདི་སོ་སོ་སེམས་གཏིང་ལ་ཡ་ཨ་ནི་དགའ་ཚོར་གྱི་ཚོར་བ་ཆེན་པོ་ཞེ་པོ་སྐྱེས་སོང་ཞུ་ཡ་ཡིན། ལགས་སོ། ད་ད་ནང་བཞིན་དཔའ་མོ་མཁས་གྲུབ་ལགས། དཔའ་མོ་མཁས་གྲུབ་ལགས་ཡིན་ནའི་ལས་ད་སློབ་གྲྭ་ཕ་གི་གི་སློབ་ཕྲུག་ཟུར་པ་ཅིག་རེད། ད་ད་རེས་ཕ་གི་རང་ལ་དངོས་སུ་འཛོམས་ཐུབ་པའི་སློབ་ཕྲུག་མང་པོ་ཅིག་བྱུང་བའི་ནང་ལ་ཡང་ཕེབས་མ་ཐུབ་པའི་མང་པོ་ཅིག་བྱུང་བ་རེད་བ། ང་ཚོ་འདུག་སེ་བལྟས་བསྡད་དུས་མི་ཚང་མ་སློབ་གྲྭར་འགྲོ་མྱོང་ཡོད་རེད། ད་དངོས་གནས་ཁོང་ཚོའི་ཕ་གི་དུས་ཆེན་དེ་མཐོང་དུས་ང་ཚོ་ལས་འདི་འདྲ་ཅིག་བྱེད་ཡ་རག་ན་ཅི་མ་རུང་བསམ་ཡ། ད་དཔེར་ན་ང་ཚོ་འདྲ་བོ་ཡིན་ན་བོད་ནས་ཡོང་མཁན་ཅིག་རེད། འགྲོ་སྐྱོད་ཀྱི་རང་དབང་མེད་པའི་རྐྱེན་གྱིས་ད་ཕ་གིའི་སློབ་གྲྭ་གི་མཛད་སྒོ་འདི་འདྲ་ལྟ་བུ་ལ་འགྲོ་ཡ་ཡོད་མ་རེད་བ། ད་ཁྱེད་རང་ཡིན་པ་ཡིན་ན་འདི་མཛད་སྒོ་འདི་འདྲ་ཅིག་གཟིགས་དུས་ཚོར་སྣང་དེ་ཡང་ཤུགས་ཆེན་པོ་ཞིག་བྱུང་ཡོད་ཀྱི་རེད་བ་སློབ་གྲྭའི། ལགས་འོང་པ་སངས་ལགས། ཨ་ནི་ད་ད་ལྟ་ཁྱེད་རང་གསུངས་ནང་བཞིན་རེད། ད་ང་རང་ད་རེས་མཛད་སྒོ་འདིའི་ནང་ལ་ཡ་བཅར་ཐུབ་མ་སོང་། མ་སོང་སྟེ་ཡིན་ནའི་ད་མཛད་སྒོ་འདི་ང་ཚོ་དྲ་རྒྱའི་ཐོག་ནས་འདི་གའི་མཐོང་དུས་ཙ་ནས་ལགས་འོང་མཐོང་དུས་ཙ་ནས་ད་ཅིག་སོ་སོ་ཕ་གིའི་ཆུང་དུས་འཚར་ལོངས་བྱུང་བ་འདི་གའི་དེ་རྦད་དེ་ཆ་ཚང་སེམས་ནང་ལ་ཡ་ལྷང་ངེ་རེ་ཅིག་དྲན་པ་དང་ཆབས་ཅིག་ཨ་ནི་འདི་གའི་དེ་ད་ཅིག་ད་ལྟ་ཡིན་འགྲོ་རེ་ཅིག་ཡིན་བསམ་པར་ཅིག་གི་དེ་འདྲའི་ཚོར་སྣང་བྱུང་སྟེ། ད་ཡིན་ནའི་ཕ་གིའི་ད་མཛད་སྒོ་ཚོགས་དུས་ཙ་ནས་ད་སློབ་ཟུར་ཚོའི་རུ་སྒྲིག་གནང་དེ་འདྲ་བྱས་དེ་གའི་དེ་ཅིག་ལྟ་དུས་ཙ་ནས་ལོ་ཞེ་པོ་ཕྱིན་ཚར་འདུག་ཨང་ལོ། རེད། བྱས་ཙང་ཡིན་ནའི་གལ་ཆེ་ཤོས་དེ་ད་ཅིག་སོ་སོ་སློབ་གྲྭ་ཕ་གིའི་ནང་ལ་ཡ་འཚར་ལོངས་བྱུང་བ་ཅིག་ཡིན་པ་དང་སློབ་གྲྭ་དེ་ཞེ་པོ་ཅིག་གི་ད་བཀའ་དྲིན་ཆེན་པོ་ཡིན་པ་དེ་ཚོར་སྣང་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་། ཨ་ནི་ག་སོ་རེད། ད་ང་རང་སྒེར་ལ་ཆ་མཚོན་པ་ཡིན་ན་སོ་སོ་ད་ལྟ་ག་རེ་ཡིན་པ་དེ་སློབ་གྲྭ་ཕ་གིའི་ནང་ལ་ཡ་གསོ་སྐྱོང་བྱས་ཕ་གིའི་ནང་ལ་སློབ་སྦྱོང་སྤྲད་པའི་བཀའ་དྲིན་བརྟེན་ནས་དེ་འདྲ་བྱུང་བ་ཅིག་རེད། ད་དཔེར་ན་སོ་སོ་ང་ཚོ་སྐབས་དེ་དུས་ཀྱི་ཅིག་བོད་པའི་གནས་སྟངས་དེ་ཅིག་མཚོན་པར་བྱས་ན་ང་ཚོ་སློབ་གྲྭ་འགྲོ་བའི་སྐབས་དེ་བ་ཡ། གཅིག་གིས་གཉིས་ཀ་དཀའ་ངལ་ཆེ་བའི་ དུས་ཚོད་ཅིག་རེད་བ་ལོ། བྱས་ཙང་ད་ང་ཚོ་ཕ་མ་ཚོ་ཡིན་ན་ཅིག་ད་ལུང་པ་གསར་པ་ཅིག་ནང་སླེབས་པ་རེད། སྐད་གསར་པ་ཅིག་སྦྱངས། གཞི་ནས་འཚོ་བ་གསར་པ་ཅིག་འཚོལ་དགོས་པའི་གནས་སྟངས་རེད། གཞུང་ལ་ཡ་དེ་དུས་སྐུ་མཉེལ་བའི་སྐབས་ལ་རེད། རེད་དེ་ཡིན་ནའི་ང་ཚོ་འདི་གའི་དེ་ད་ག་སོག་རེད། སྤུ་གུ་འདི་གའི་དེ་ལ་ཡ་ཅིག་པེ་ཤ་དམར་པོ་ཅིག་འགྲོ་སོང་བཏང་མ་དགོས་པ་བྱས་བྱས་སློབ་སྦྱོང་འདི་གས་སྤྲད། དེ་འདྲའི་གནང་བ་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཤག་ཨ་ནི་ཅིག་སོ་སོ་དཔེར་ན་ང་ཚོ་སྐབས་དེ་དུས་ད་བོད་ལ་རེ་ཞིག་ལས་ཡོད་པ་ཡིན་ན། ད་རེས་ཁ་སང་ང་ཚོས་ད་ལོ་ཚོད་དེ་གས་ད་ང་རའི་ལོ་ཚོད་དེ་འདྲའི་ང་ཚོའི་ལུང་པའི་ནང་ལ་ཡིན་ན་སྐབས་དེ་དུས་ཆུང་དུས་ད་སློབ་གསོའི་གོ་སྐབས་མ་རག་བྱས་བྱས་ད་ལྟའི་ཡིག་རྨོངས་རང་བྱས་བྱས་བསྡད་པ་དེ་འདྲའི་འདུག་ཨང་ལོ། བྱས་ང་ཚོས་ད་ག་རང་ཆགས་ཀྱི་རེད་བ། ད་བྱས་ཙང་ད་ང་ཚོ་དེ་འདྲས་ཀྱི་གོ་སྐབས་བཟང་པོ་ཞིག་ཐོབ་པ་རེད། ད་འདི་མཐར་ཐུག་ནས་ཞུས་པ་ཡིན་ན་འདི་ད་བཀའ་དྲིན་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་རྒྱ་གར་གཞུང་གི་མཐུན་འགྱུར་རོགས་རམ་བརྟེན་ནས་བྱུང་བ་ཅིག་རེད། ཨ་ནི་ད་རེས་ད་ཕ་གིའི་མཛད་སྒོ་འདི་ག་ཚོགས་དུས་ཙང་ནས་ཅིག་ད་སློབ་ཟུར་རྣམ་པ་ཚོ་འདུག་སེ་བྱས་བྱས་རོ་ཊི་བཏང་འདི་ག་ཅིག་འདུག་སེ་ལྟ་དུས་ཙང་ནས་དངོས་གནས་དེའི་ནང་ལ་ཡ་ད་ད་ལྟའི་བཙན་བྱོལ་སྤྱི་ཚོགས་ཀྱི་ད་བཙན་བྱོལ་སྒྲིག་འཛུགས་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཅིག་ལས་སྣེ་མང་པོ་ཅིག་གི་ཐོག་ལ་ཡ་འགན་བཞེས་བྱས་ཕྱག་ལས་གནང་མཁན་འདྲ་འདུག་ད་འདི་ག་མཐོང་དུས་ཙང་ནས་ཡང་ཅིག་སོ་སོ་སློབ་གྲྭ་ཕ་ནས་ཡིན་པས་ཡང་སྤོབས་པ་ཅིག་གི་དེ་འདྲའི་ཚོར་སྣང་ཤུགས་ཆེན་པོ་ཞིག་བྱུང་། ལོང་། ཀ་མི་ཤི་ལགས། ད་དཔེར་ན་ད་རིང་ཕ་གིར་ཕེབས་དུས་ད་སློབ་ཕྲུག་རྙིང་པ་ཚོ་འཛོམས་པའི་གི་ཚོར་སྣང་ཆེན་པོ་གཅིག་ཙམ་མ་ཟད་པའི་ཕ་ག་རང་ལ་སློབ་གྲྭ་ད་ད་ལྟ་སློབ་སྦྱོང་གནང་བཞིན་པའི་སློབ་གྲྭ་དེ་ཚོ་ལ་སེམས་ཤུགས་འཕར་ཡག་གི་གནས་ཚུལ་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་རྣམ་པ་ཚོ་ཕ་གིར་ཕེབས་པའི་སྐབས་སུ་སློབ་གྲྭ་ད་ལྟ་ཡོད་བཞིན་པའི་སློབ་གྲྭ་ལོ་ཆུང་ཆུང་དེ་ཚོ་གི་དེ་གནས་སྟངས་དང་ཚོར་སྣང་དེ་ཚོ་ག་འདྲ་བྱུང་སོང་། སྤྱིར་བཏང་ཨ་ད་ཌལ་ཧོ་སི་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་སློབ་ཕྲུག་200ལྷག་ཙམ་ཡོད་རེད། དེ་ནང་བརྒྱ་ཆ་50ལྷག་ཙམ་བོད་ཕྲུག་བྱས། དེ་མིན་རྒྱ་གར་སློབ་ཕྲུག་དང་ཧི་མ་ལ་ཡའི་མི་རིགས་ཀྱི་སློབ་ཕྲུག་རེད་ཤག་ད་ཡིན་པ་སློབ་ཕྲུག་ནང་ལོགས་ལ་ངེད་ཀྱིས་ད་སློབ་གྲྭ་སློབ་མ་རྒན་པ་ཚོ་རེད། ཆུང་ང་ཚོ་རེད། འགའ་ཤས་ལ་སོ་སོ་ཐུག་བྱས་བཀའ་མོལ་ཞུས་པའི་སྐབས་སུ་ད་རེས་སློབ་གྲྭ་འདུག་འཛོམས་དང་ཁོང་སློབ་གྲྭ་འདི་དེ་འདྲའི་སྔོན་མ་ལོ་རྒྱུས་ཡོད་པ་འདི་ཚང་མས་ཀྱི་སེམས་ལ་ཧོབ་དྲན་ཡོང་དུས་ཙམ་པ་ལ་ཁོང་ཚོ་སློབ་གྲྭ་འདི་རྩ་ཆེན་པོ་ཡིན་པ་ཡག་པོ་ཡིན་པ་ཚོར་བ་དེ་འདྲ་བྱུང་མཁན་སློབ་ཕྲུག་རྒན་པ་དེ་འདྲ་11 12 སྤུ་གུ་ཁ་ཤས་ངས་སྐད་བཤད་བྱུང་། དེ་འདྲའི་ཚོར་བ་ཡོང་གི་འདུག་དེ་སོང་ཙང་ད་རེས་ཀྱི་ལོ་50དུས་དྲན་འདི་ལ་བརྟེན་བྱས་བྱས་ཏན་ཏན་སློབ་གྲྭ་འདི་ད་དུང་སླར་ཡང་སྤྱི་ཚོགས་ནང་ལ་མཐོང་ཆེ་རུ་འགྲོ་ཡ་དང་སློབ་མ་འཛུལ་ཞུགས་ཆེ་རུ་འགྲོ་ཡ་གི་རེ་བ་འདྲ་བོ་སོ་སོ་གསར་པ་རྙེད་སོང་ཞུ་ཡ་ཡིན། ཨ་ལེ་ལགས་སོ། ཐུགས་རྗེ་ཆེ། ད་ནང་བཞིན་ད་རེས་ཀྱི་ཌལ་ཧོ་སི་གཏན་སློབ་དབུ་བརྙེས་པའི་མཛད་སྒོའི་ཐོག་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་སློབ་གྲྭ་དེ་ནས་མི་མང་དག་ཅིག་ལ་ཡང་ཤེས་ཡོན་སྤྲད་དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཡང་ཞབས་འདེགས་ངེས་ཅན་དང་ཨ་ནི་ཞབས་འདེགས་ངེས་ཅན་སྒྲུབ་མཁན་གྱི་མང་པོ་ཅིག་སློབ་གྲྭ་ནས་ཐོན་ཡོད་པ་བསྔགས་བརྗོད་གནང་པའི་བཀའ་སློབ་དུམ་བུ་ཅིག་མར་བཅར་འདྲི་སྤྱན་འབུལ་ཞུ་གི་ཡིན། དེ་ཌལ་ཧོ་སི་ད་སློབ་གྲྭ་ཚུགས་ནས་ལོ་50འཁོར་བའི་ད་དུས་དྲན་དམིགས་བསལ་ཅན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཁྱེད་རང་ཚང་མ་ལོག་ལ་ཡ་ཕྱོགས་གཅིག་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གཉིས་ནས་སློབ་གྲྭ་འདིའི་ཐོག་ནས་ཅིག་ད་མི་མང་པོ་ཅིག་ཡ་ཅིག་ཤེས་ཡོན་གྱི་ཐོག་ནས་ཡ་སྐྱེ་འཕེལ་རུ་བྱས་བྱས། གང་ལྟར་ང་ཚོ་བཙན་བྱོལ་བའི་སྤྱི་ཚོགས་ནང་ལ་ཡ་གང་ལྟར་ཞབས་འདེགས་པའི་ངེས་ཅན་བི་གའི་ད་ལག་རྗེས་འཇོག་མཁན་དེ་འདྲ་མང་པོ་ཅིག་ད་སློབ་གྲྭ་ནས་ཐོན་པ་རེད། གཞན་ཡང་ཅིག་ཕྱོགས་དང་མཚམས་ལ་ཡ་རང་རང་སོ་སོ་བི་གའི་གནས་ནས་ཡོད་བསྡད་མཁན་ཚོ་ཡིན་ནའི་ད་གའི་སློབ་གྲྭའི་ཅིག་བཀའ་དྲིན་དང་ཅིག་དེའི་སྔར་གྱི་འཚོ་བ་དེ་དྲན་བཞིན་པའི་ཐོག་ནས་ཨ་ནི་དེར་དེ་དངོས་སུ་ཁྱེད་རང་ཚོ་བཞུགས། ཨ་ནི་ཕྱོགས་དང་མཚམས་སུ་ཡོད་པའི་སྐབས་ལ་ཡིན་ན་ཡང་བོད་སྤྱི་པའི་ཚབ་ཏུ་བྱས་བྱས་ད་འདུག་སེ་བསྡད་བསྡད་ཀྱི་ཡོད་རེད། ཨ་ནི་དེར་དེ་ཆེད་མངགས་འདུག་སེ་ཡོང་བ་རེད། ཨ་ནི་ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་གྱི་ཡིན། གང་ལྟར་མི་ཚེ་གཅིག་ལ་ཡ་གཞན་ཕན་སྒྲུབ་ཡ་ཟེར་མཁན་དེ་ད་མི་ཚེའི་སྙིང་པོ་དེ་རེད་ཤག་ཁྱེད་རང་ཚོ་མར་འདུག་གོམ་བགྲོད་ཞུས་ཙང་ནས་ཁྱེད་རང་ཚོས་ད་རྒན་པ་ཚོས་གོམ་སྟབས་འགྲོ་གི་མི་འདུག་བ། ད་ཁ་ཡི་མི་འདུག་ཁ་ཤས་རྐང་པ་ཡི་ཐང་ཐང་མེད་པ་བྱས། ཁ་ཤས་གྲོད་ཁོག་ཡི་ཏོག་ཙམ་ལུག་བྱས། ཡིན་ནའི་ཁྱེད་རང་ཚང་མ་ལོག་པའི་སེམས་ནང་ལ་པས་ཅིག་སྤྲོ་སེང་ངེ་བ་ཟེར་རོ། ཅིག་ད་ག་ནས་སེམས་ནང་ལ་པས་སྤོབས་པ་རོ་ད་ཏན་ཏན་བྱུང་ཡོད་རེད། ཡང་སྐབས་རེ་ང་རང་ཚོས་དགའ་སྐྱོ་ཟུང་འབྲེལ་ཟེར་ཡག་གི་དེ་འདྲའི་གི་ཚོར་བ་ཏན་ཏན་བྱུང་ཡོད་ཀྱི་རེད། ས་ཁྱེད་རང་ཚོ་འདུག་སེ་འགྲོ་དུས་ཙ་ནས་བསམ་བློ་ཞིག་འཁོར་སོང་། མིའི་མི་ཚེ་ མཐོ་ན་ལོ་100་ཡིན་འགྲོ། ཤོད་དེ་འདྲ་ཅིག་རེད། ང་ཚོ་མི་རིགས་གཅིག་གི་འགན་བཞེས་ཀྱི་ཡོད་རེད། ཆོས་དང་རིག་གཞུང་ཁྱད་པར་བ་གཅིག་གི་འགན་བཞེས་ཀྱི་ཡོད་རེད། དེ་མི་རབས་ནས་མི་རབས་འགྲོ་ཡ་རེད་ཤག་འོ་ད་འདས་པའི་ལོ་སྟོང་ཕྲག་ལྷག་གི་རིང་ལ་ང་ཚོ་བོད་མི་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་ད་བོད་མི་ཚོས་སོ་སོའི་བླ་སྲོག་དེ་ཟིན་བྱས་བསྡད་པ་རེད། ང་ཚོ་བཙན་བྱོལ་ད་ལོ་50་དེ་རིང་ལ་ཆ་བཞག་ནས་ཁྱེད་རང་ཚོ་རྒན་པ་དེ་དེ་ཁྱོག་ཁྱོག་ཁྱོག་ལ་ཡང་འགྲོ་བསྡད་མཁན་གཞུག་གུ་དེ་ཁྱེད་རང་ཚོ་གཞོན་པ་དེ་དེ་མཐུད་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ད་ཡང་ཡང་རྒས་ཡོང་དུས་ཡང་ཁྱེད་རང་ཚོ་ལ་ལྟོས་ས་ལྟོས་ཆོག་གི་ཡང་གཞོན་པ་དེ་དེ་གཞུག་གུ་མཐུད་བྱས་ཡོང་གི་རེད། འོ་ད་དེ་མི་རིགས་ཀྱི་འཐབ་རྩོད་ཟེར་ནས་དེ་རེད་ཤག་མི་རིགས་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་བྱ་ཟེར་ནས་དེ་རེད་ཤག་ལགས་སོ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོང་གི་བཀའ་སློབ་སྩལ་བའི་སྐབས་སུ་ཡང་ད་དགའ་སྐྱོ་སྤྲོ་གསུམ་གྱི་ཚོར་སྣང་ཆེན་པོ་ཅིག་ཡོད་རེད་གསུང་ཡ་དེ་གོང་ས་མཆོག་ལ་ཚོར་སྣང་ཆེན་པོ་ཅིག་བྱུང་ཡོད་རེད། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐོག་མར་ད་བོད་ས་ཤོར་ནས་རྒྱ་གར་ལ་བཙན་བྱོལ་ཕེབས་མ་ཐག་པ་ལ་རྒྱ་གར་གཞུང་ལ་ཡང་ད་གལ་ཆེ་དོན་ཆེན་སྒོ་ནས་སློབ་ཕྲུག་ཚོ་ལ་སློབ་སྦྱོང་གི་གོ་སྐབས་གནང་ཡག་གི་འབོད་སྐུལ་ཞུས་པའི་རྐྱེན་གྱིས་ད་ད་ལྟ་སློབ་གྲྭ་དེ་ཚོ་རྒྱ་གར་ནང་ལ་ཡང་ད་བོད་པའི་སློབ་ཕྲུག་ཚོ་མུ་མཐུད་ནས་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཐོབ་པ་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ཀརྨ་ཡེ་ཤེས་ལགས། ད་དཔེར་ན་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་གྲྭ་ལོག་འོད་ཟེར་ནང་ནས་ཐོན་པའི་ད་ད་ལྟ་གོང་ས་མཆོག་གིས་བཀའ་གནང་ནང་བཞིན་ཤེས་འཇོན་གཉིས་ལྡན་གྱི་མི་མང་པོ་ཅིག་སློབ་གྲྭ་དེ་ནས་གསོ་སྐྱོང་གནང་ཡོད་རེད་ཞུ་གི་འདུག་དེའི་སྐོར་ལ་ཡང་ཀརྨ་ཡེ་ཤེས་ལགས་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ད་ད་ལྟ་བར་དུ་རྒྱུན་རིང་པོ་ཅིག་གི་ཆབ་སྲིད་ཐོག་ལ་ཡང་ཡིན་ནའི་རེད། ཕྱག་ལས་གནང་ཡོད་རེད། ད་ལྟ་ནས་སྤྱི་འཐུས་གནང་གི་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ཡང་གྲྭ་ལོག་འོད་ཟེར་སློབ་གྲྭ་རང་ནས་ཐོན་པའི་གི་ད་མི་ག་ཚོད་ཙམ་ཡོད་རེད། གཟེངས་སུ་ཐོན་པའི་གི་ད་བཀའ་བློན་ལ་སོགས་པའི་གནད་ཡོད་ཀྱི་ཕྱག་ལས་གནང་མཁན་ད་དེ་འདྲ་ག་འདྲ་ག་འདྲ་ཅིག་ནང་ངོ་སྤྲོད་ཞིག་གནང་རོགས་གནང་། ད་ལྟ་ངས་དུས་ཚོད་ཐུང་ཐུང་ནང་ལོགས་ལ་ཡ། ཌལ་ཧོ་སི་ནས་ཨ་ནི་སློབ་གྲྭ་ཐོན་པ་འདི་གས་དེ་ངས་མིང་རེ་སྟོན་ག་འདུག་པ་ཡིན་ན། རེད། མང་པོ་ཅིག་ངས་དྲན་གྱི་མ་རེད། མང་པོ་ཅིག་ལྷག་ཡས་ཉེན་ཁ་ཡོད་རེད། དེ་ཙང་སྤྱི་ཡོངས་ནས་ཞུས་པ་ཡིན་ན། ད་དཔེར་ཆ་བཞག་པ་ན་ཨ་ནི་ང་རང་ཚོ་གདན་ས་ཆེན་པོ་རེད། དེ་ག་ནང་བཞིན་ཕྱི་རྒྱལ་ཆོས་ཚོགས་ཁག་ལ་ཡ་ཕྱག་ལས་གནང་མཁན་སྔོན་མ་ཌལ་ཧོ་སི་གི་སློབ་ཟུར། སྔོན་མ་སེང་གེ་ཁང་ཚན་དེ་གྲྭ་པའི་ཁང་ཚན་རེད། དེ་ནས་ཀྱི་སྐུ་ཞབས་ཆོས་ཚོགས་ནང་ཕྱག་ལས་གནང་མཁན་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཡོད་རེད། དེ་ག་ནང་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནང་ལ་ཡང་ཕྱག་ལས་གནང་མཁན་ཡོད་རེད། དེ་ག་ནང་བཞིན་ང་ཚོ་བཀའ་ཤག་གོང་མ་དང་བཀའ་ཤག་རིམ་བྱོན་ནང་ལ་ཡང་ཕྱག་ལས་གནང་མཁན་བྱུང་བ་རེད། དེ་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་ནང་ལ་སྤྱི་འཐུས་ཀྱི་ཚོགས་གཙོ་དང་སྤྱི་འཐུས་གནང་བཞིན་པ་དེ་འདྲ་བྱུང་བ་རེད། དེ་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཆེ་ཕྲ་ཆུང་གསུམ་ཚང་མའི་ནང་ལ་ཡོད་རེད། དེ་ཙམ་མ་ཟད་གསར་འགྱུར་བརྒྱུད་ལམ་ཆེན་པོ་དེ་འདྲའི་ནང་ལོགས་ལ་ཡང་ཕྱག་ལས་གནང་མཁན་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགོ་ཁྲིད་ནང་ལོགས་ལ་ཡང་མང་པོ་ཡོད་རེད། སྤྱི་ཡོངས་ནས་བཤད་པ་ན་ཌལ་ཧོ་སི་གི་ད་སློབ་གྲྭ་དེ་63་ལ་བཙུགས་བྱས། ནོ། ཨ་ལེ། ལ་ང་ཚོ་དེ་ཡང་ད་རིང་སྒྲ་འགག་པ་འདྲ། ཨ་ནི་མུ་མཐུད་ནས་གྲོས་གླེང་ཞུ་གི་ཡིན། ཀརྨ་ལགས་ལ་མུ་མཐུད་ནས་མཐུད་རྒྱག་གི་ཡིན། པདྨ་ལགས། ད་གྲྭ་ལོག་འོད་ཟེར་གཏན་སློབ་དེ་ད་སློབ་གྲྭ་ཕར་ཅིག་ཕྱི་མིག་ཅིག་གཟིགས་པ་ཡིན་ན་སློབ་གྲྭ་དེ་ཁྱད་ཆོས་དེ་གཙོ་བོ་དེ་ག་རེ་ཅིག་གཟིགས་ཀྱི་འདུག་ད་སློབ་གྲྭའི་ཁྱད་ཆོས་འདི་དཔེར་ན་ད་ང་ཚོའི་སྐབས་ལ་ཡིན་ན་དཔེར་ན་ད་ཟམ་གདོང་རིན་པོ་ཆེ་སློབ་སྤྱི་ཡིན་པའི་སྐབས་ལ་རེད། འཛིན་སྐྱོང་དེ་ཞེ་པོ་ཅིག་ཚགས་ཚུད་པོ་དང་དེ་འདྲ་ཡོད་རེད། ད་སློབ་གྲྭའི་ཁྱད་ཆོས་ངས་འདུག་སེ་བལྟས་པ་ཡིན་ན་ད་གྲྭ་ལོག་ཙམ་མ་རེད། ཨ་ནི་ཅིག་ད་གཏན་འཇགས་སློབ་གྲྭ་དེ་གའི་གང་གའི་ད་ཁྱད་ཆོས་དེ་ད་ཐོག་མར་ད་གིན་གོང་དུ་ང་རང་ཚོས་གསུངས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་རེ་དང་ད་དགོངས་གཞི་དེ་ཨ་ནི་ཅིག་ད་བོད་པའི་སློབ་གྲྭ་སྤུ་གུ་དེ་གའི་དེ་ལ་ཡ་ཅིག་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་ཡོད་པའི་ཐོག་ལ་ཨ་ནི་རང་མི་རིགས་ཀྱི་སྐད་ཡིག་རེད། ཨ་ནི་གོམས་གཤིས་རེད། རིག་གཞུང་བཟང་པོ་དེ་གའི་དེ་འཇགས་བཅུག་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་གཟིགས་བྱས་བཙུགས་གནང་བ་རེད། དེ་བཙུགས་གནང་བ་ནང་བཞིན་བྱས་བྱས་ད་ང་ཚོའི་སློབ་གྲྭ་དེ་གའི་དེ་ནང་ལ་ཡ་ཅིག་ཁ་སོར་ད་སྤྱིར་བཏང་གི་ད་སློབ་ཁྲིད་བྱེད་ཡས་དེ་གའི་དེ་ད་ཨིན་ཇིའི་ཐོག་ལ་ཡ་སློབ་ཁྲིད་བྱེད་ཡས་དེ་གའི་དེ་ཡོད་རེད། ད་དེའི་ཐོག་ལ་ཨ་ནི་ད་ས་གནས་ཀྱི་སྐད་ཡིག་ཧིན་དི་སྐད་དེ་གའི་དེ་ཅིག་སྐད་ཡིག་དེ་གའི་ཅིག་བསླབ་ཀྱི་རེད། ཨ་ནི་ད་ག་ནང་བཞིན་ད་བོད་སྐད་བོད་ཡིག་ཨ་ནི་བོད་ཡིག་ནང་ལ་ཡ་ཅིག་ད་རིགས་ལམ་དང་ད་ཆོས་འབྱུང་དང་དེ་གའི་གང་ག་ཡོད་རེད། བྱས་ཙང་དེ་འདྲ་སོང་དུས་ཙང་ནས་ད་དེ་འདྲས་ཀྱི་རྨང་གཞི་ཡོད་པའི་ཐོག་ནས་ད་སློབ་གྲྭ་འདི་ནས་ད་རིམ་པས་ཐོན་པའི་སྤུ་གུ་དེ་གའི་ད་ད་ཅི་གོང་དུ་ཁོང་རྣམ་ཚོས་གསུངས་པ་ནང་བཞིན་རེད། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་བཙན་བྱོལ་སྒྲིག་འཛུགས་ཀྱི་དབུ་ཁྲིད་གནང་ཡ་ཡིན་ནའི་རེད། ཨ་ནི་ཅིག་ད་ལས་གནས་གལ་ཆེན་པོ་མང་པོ་ཅིག་གི་ཐོག་ལ་ཡ་འགན་བཞེས་བྱས་ད་གང་ལྟར་ཅིག་ག་སོགས་རེད། རིམ་པས་བྱས་བྱས་ད་མི་ཐོག་ནས་མི་ཐོག་འདུག་བྱས་བྱས་ད་འགན་འཁྱེར་བྱས་དེ་འདྲ་བྱས་བྱས་གནང་ཐུབ་ཡས་ཅིག་བྱུང་ཡོད་རེད་བ། ད་འདི་བྱས་ཙང་ད་ཕ་གིའི་སློབ་ཁྲིད་བྱེད་སྟངས་སྤུ་གུ་གསོ་སྐྱོང་བྱེད་སྟངས་དེ་འདྲའི་ཐོག་ནས་ད་བྱུང་བ་ཅིག་ད་རེད་བསམ་པའི་ པའི་ང་རའི་ངོས་འཛིན་འདི་དེ་འདྲས་བྱེད་ཀྱི་ཡོད། ད་པདྨ་ལགས་སློབ་གྲྭ་ཕ་གིར་བཞུགས་པའི་རིང་ག་ལ་ཡ་ད་དགུང་ལོ་ཆུང་ཆུང་ཡིན་གྱི་རེད། ཕར་དྲན་གསོ་ར་ཞུས་པ་ཡིན་ན་ད་སློབ་གྲྭའི་སློབ་སྦྱོང་བྱེད་པའི་སྐབས་སུ་དྲན་གསོ་དགའ་འོས་པའི་དྲན་གསོ་ཆེ་ཤོས་ཅིག་དང་ལྷག་པར་དུ་ད་སློབ་གྲྭ་ཕ་གིར་བསྡད་རྗེས་ག་རེ་ཤེས་སོང་སྒོམ་ཡག་ཅིག་བྱུང་ན་ཚོར་སྣང་ཆེ་ཤོས་དེ། ད་སློབ་གྲྭའི་ནང་ད་ག་སོ་རེད། སོ་སོས་མ་འཇོན་པ་རང་རེད་མི་ཤེས་ཤིང་སློབ་གྲྭའི་ནང་ལ་ད་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་དཔེ་དེ་ཤེས་ཡོན་དེ་གའི་ཆ་ཚང་ཅིག་གནང་གི་ཡོད་རེད། དེའི་ཐོག་ལ་ཡ་ད་ལག་རྩལ་ཡིན་ན་དཔེར་ན་ང་ཚོ་བུ་མོ་ཡིན་ན་ཚེམ་བུ་བསླབ་ཀྱི་རེད། རི་མོ་བྲིས་ཡས་བསླབ་ཀྱི་རེད། དེ་བ་ཅིག་ག་སོ་རེད། དེ་གའི་ཆ་ཚང་བསླབ་ཀྱི་རེད། རི་མོ་བསླབ་ཀྱི་རེད། གང་ག་ཡོད་རེད། ཨ་ནི་དེ་འདྲས་ཀྱི་ད་ག་སོ་རེད། སོ་སོ་དེ་ཅོར་ད་ད་ལྟ་སློབ་གྲྭ་ནང་ད་དགའ་ཤོས་རེད་ག་རེ་བྱུང་ཟེར་ན་ད་སློབ་གྲྭ་སྤུ་གུ་དེ་རེད། ད་ལས་ཡིན་ནའི་ཅིག་ག་སོ་རེད། སློབ་གྲྭ་ནང་སྐྱིད་ཤོས་རེད་དེ་དུས་ཆེན་སྒང་ལ་ཡོང་གི་ཡོད། དྲང་པོ་ཞུས་ན་རེད་བ། དུས་ཆེན་སྒང་ལ་ད་ག་སོ་རེད། དམིགས་བསལ་ཁ་ལག་དམིགས་བསལ་ཡོད་རེད། ཨ་ནི་དེ་བ་ཅིག་ག་སོ་རེད། གཟིགས་མོ་དེ་འདྲས་ཡོད་རེད། ཨ་ནི་ཡང་ཅིག་སྤྲོ་སྐྱིད་ལ་ཁྲིད་ཀྱི་རེད། དེ་འདྲས་ཡོད་རེད། ཨ་ནི་ཡང་ཅིག་ད་ག་སོ་རེད་དེ། དངངས་སྐྲག་རེད། ཚ་ཤོས་དེ་ཡིག་ཚད་སྐབས་དུ་བ་ཡོད་རེད། ཡིག་ཚད་སྐབས་དུ་བ་ཡིག་ཚད་སླེབས་འགྲོ་ཡོད་དུས་ས་ནས་འོང་གཅིག་པ་རེད་བ། ཨ་ནི་ག་སོ་རེད། ད་ཅིག་སོ་སོ་དངོས་གནས་ཡིག་ཚད་ཡག་པོ་མ་བསྐྱོད་པ་ཡིན་ན། ཨ་ནི་འཛིན་གྲྭ་ཕར་ཐུག་གི་མ་རེད། དེ་གི་ད་སོ་སོ་ངོ་ཚ་པོ་ཡོང་ཡས་ཙམ་མ་རེད། ད་དེ་དུས་ཆུང་ཆུང་རེད། དེ་ལས་ཡིན་ནའི་ད་ཕ་མས་རེ་བ་ཞེ་པོ་ཅིག་བརྒྱབ་བྱས་སློབ་གྲྭ་བཅུག་པ་རེད། ཨ་ནི་ཅིག་ཕ་མ་བློ་ཕམ་གི་རེད་བསམ་པས་སྤུ་གུ་ཆུང་ཆུང་རེད། དེ་ལས་ང་ཚོའི་སློབ་གྲྭ་སྤུ་གུ་ཚང་མ་ལ་ཡ་དེ་གི་སེམས་ཚོར་དེ་ཞེ་པོ་ཤུགས་ཆེན་པོ་རེད། བྱས་ཙང་དེ་འདྲའི་སྐབས་ལ་ཨ་ནི་ཅིག་ད་ཡིག་ཚད་སླེབས་འགྲོ་ཡོད་དུས་ཙམ་ནས་སེམས་ནང་ལ་དངངས་སྐྲག་རེ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད། ཨ་ནི་ཡང་བཙན་བྱོལ་སྤྱི་ཚོགས་ནང་གསུང་སྲོལ་མང་པོ་ཅིག་ལ་ཡ་སྒྲ་སློབ་འོད་ཟེར་སློབ་གྲྭ་འདི་དམ་ཤོས་ཀྱི་གྲས་ལ་རེད་ཟེར་ཡ་ཅིག་པ་འདི་ག་རེ་དོན་དག་གསུང་ག་རེ་དམ་པོ་ཡོད་རེད། འོ་ད་འདི་ད་འདི་འདྲ་ཅིག་འདུག་ང་འདི་ང་ཚོ་སློབ་གྲྭ་ཕ་གིར་ཡོང་དུས་ནས་འདི་འདྲ་ཅིག་ཡོད། ད་རྐང་འདི་ད་ང་ཚོའི་སློབ་གྲྭ་འདི་ཟམ་གདོང་རིན་པོ་ཆེ་སྐབས་ལ་དངོས་གནས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། འཛིན་སྐྱོང་ཐོག་ལ་ཞེ་པོ་ཅིག་ཚགས་ཚུད་པ་རེད། ཨ་ནི་སྒྲིག་ཞེ་པོ་ཅིག་ནན་པོ་རེད། རེད། ཨ་ནི་བྱས་ཙང་ད་འདི་འདྲའི་སྒྲིག་ལམ་ཐོག་ནས་ད་འདི་འདྲའི་ཅིག་མེད་འགྲོ། ད་ང་རའི་བསམ་ཚུལ་བྱས་པ་ཡིན་ན་རེད། དེ་ལས་ཡིན་ནའི་ཕ་གིའི་ཟམ་གདོང་རིན་པོ་ཆེ་སྐབས་ལ་ང་ཚོའི་སློབ་གྲྭ་འདི་གས་འདི་ད་ཅིག་སྤྱིར་བཏང་གི་ད་ཤེས་བྱ་ཡོན་ཏན་རག་པའི་ཐོག་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། ད་དཔེར་ན་རིན་པོ་ཆེ་གིས་ཅིག་ང་ཚོའི་དུ་བ་ག་རེ་འཁྲབ་སྟོན་གྱི་ལམ་ནས་ད་བོད་ཀྱི་ལོ་རྒྱུས་རེད། ཆོས་འབྱུང་རེད། འདི་གས་འདི་ཅིག་ངོ་སྤྲོད་ཅིག་གནང་གི་རེད། ད་ག་ནང་བཞིན་ཨ་ནི་ད་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ལ་ཡ་ཡིན་ནའི་དེ་དུས་ནས་སྦྱོང་བརྡར་གནང་བྱས། དཔེར་ན་ང་ཚོའི་སློབ་གྲྭ་ལ་ཡ་ཅིག་རྒན་བདག་དང་ཨ་ནི་སྒྲིག་ལམ་འགོ་པ་ཟེར་ཡ་ད་དེ་འདྲས་ད་གདམ་དགོས་ཀྱི་ཡོད་རེད། ཨ་ནི་ད་ང་རང་ཆུང་ཆུང་རེད། དེ་ལ་ད་ལྟ་དྲན་པ་ཅིག་ལ་ཡ་སྐབས་དེ་དུས་ཨ་ནི་ཅིག་ད་དེ་རིང་ཁ་སང་ང་ཚོ་འདི་བ་ཡ་ད་འོས་འདེམས་བྱས་པ་ནང་བཞིན་བྱས་བྱས་ཨ་ནི་དེའི་རིགས་དེ་ཨ་ནི་སྤུ་གུ་རྒན་པའི་ནང་ནས་སོ་སོ་དང་བླངས་ཡར་ཐོན་བཅུག་འོས་མི་ཚོ་དེ། ཨ་ནི་འོས་མི་དེ་གའི་དང་བླངས་ཐོན་མཁན་དེ་གའི་ད་ཁང་ཚན་སོ་སོའི་ནང་ཡོང་གི་རེད། ཨ་ནི་ཡོང་བྱས་ཨ་ནི་ཅིག་ད་ངས་དེ་སྔ་བར་དུ་དེ་འདྲས་དེ་འདྲས་དེ་འདྲས་བྱས་མྱོང་། ཨ་ནི་གལ་ཏེ་ང་དེ་བསྐོས་པ་ཡིན་ན་ཨ་ནི་ངས་དེ་འདྲས་དེ་འདྲས་བྱེད་འཆར་གཞི་ཡོད་ཟེར་ཅིག་ཡོད་རེད་པ། དེ་འདྲས་ཀྱི་ད་དེ་འདྲས་གནང་གི་རེད། ད་འདིའི་ཐོག་ནས་ད་རིན་པོ་ཆེ་གིས་ང་ཚོ་ལ་ཡ་ཅིག་སྐབས་དེ་དུས་ནས་ད་དམངས་གཙོའི་འགྲོ་སྟངས་དང་དམངས་གཙོའི་ལམ་སྲོལ་གྱི་ཅིག་འགྲོ་སྟངས་ཅིག་ཡོད་རེད་པ། དེ་དེ་དུས་ནས་ད་རྨང་གཞི་རེད་དེ་མ་སོང་ན་བཏིང་བཞག་པ་ཅིག་དེ་འདྲས་རེད་ཤག་བྱས་ཙང་དེ་འདྲའི་ཐོག་ནས་ད་ཟམ་གདོང་རིན་པོ་ཆེ་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད། ཨ་ནི་རིན་པོ་ཆེ་གཞུག་གུ་ཨ་ནི་རིམ་པས་ད་མི་སློབ་སྤྱི་རིམ་པ་ཕེབས་ཡོད་རེད། ཚང་མ་དེ་དེ་མཚུངས་ཀྱི་བཀའ་དྲིན་ཆེན་པོ་དེ་འདྲས་ཅིག་རེད་ལགས། ད་རེས་ད་ཟམ་གདོང་རིན་པོ་ཆེ་ལ་ཡ་ད་སྐུ་དྲིན་རྗེས་དྲན་གྱི་ཆེད་དུ་ད་རེས་སློབ་ཟུར་རྣམ་པས་ལ་ཡ་ད་བྱ་དགའ་ཁག་ཅིག་ཕུལ་བའི་ནང་ནས་ཟམ་གདོང་རིན་པོ་ཆེ་ལ་ཡ་བྱ་དགའ་ཁག་ཅིག་ཕུལ་གནང་སོང་། ད་ད་ལྟ་ད་དཔེར་ན་ད་སྒྲ་སློབ་འོད་ཟེར་སློབ་གྲྭ་འདི་གྲུབ་འབྲས་ཐོག་ནས་ཞུས་པ་ཡིན་ན་ད་ང་ཚོ་ད་ལྟ་གོང་ལ་ཡ་ཕར་མང་པོ་ཅིག་གྲུབ་འབྲས་ཐོག་ནས་ཞུས་པ་ནང་བཞིན་རེད། ཡིན་ནའི་ད་སྤྱི་ཚོགས་དང་ག་རེ་ཡིན་ནའི་མ་འདང་པའི་ཕྱོགས་ད་ཡོང་སྲིད་ར། པདྨ་ལགས་ཕར་ད་ཅིག་གཟིགས་པ་ཡིན་ན་ད་སློབ་གྲྭ་འདི་དེ་དུས་འདི་འདྲས་བྱས་ཆོག་ག་འདི་འདྲས་ཅིག་བྱས་ཡོད་ཆོག་ག་སོགས་ཡ་འདི་འདྲས་ཡང་དགོངས་འཆར་གནང་པ་ཡིན་ན་མ་འོངས་པ་ལ་ཡང་ཕན་ཐོགས་ར། པདྨ་ལགས་ག་ཨ་རིའི་ནང་ལ་རྒྱུན་རིང་པོ་གཟིགས་པ་རེད། ཨ་བ་ཚོ་སློབ་ཕྲུག་དེ་སློབ་གྲྭ་ལ་བཏང་གནང་པའི་ཁོ་སློབ་གྲྭ་དུ་བ་གི་འགྲོ་སྟངས་དང་བྱས་པ་ཡིན་ན་ཡང་ཕར་ཅིག་དགོངས་པ་བཞེས་དུས་འདི་འདྲས་འདི་འདྲས་བྱུང་ཡོད་ན་བསམ་པ་ཡ་འདི་འདྲས་ཡོང་གི་གནང་གི་འདུག་ད་དྲང་པོ་ཞུས་ན་ད་ང་རང་ནི་དངོས་གནས་སློབ་གྲྭ་དེ་འགྲོ་ཐུབ་པ་དེ་ཞེ་པོ་ཅིག་གི་བཀའ་དྲིན་ཆེན་པོ། ཕ་གི་ནང་སློབ་སྦྱོང་ཐོབ་པ་དེ་གས་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ། དགེ་རྒན་རྣམ་པའི་སློབ་སྦྱོང་གནང་སྟངས་རེད། དེ་ཚོའི་ཐོག་ལ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན། བྱས་ཙང་ད་ཞན་ཆ་ཟེར་ཡས་དེ་ད་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་འདྲའི་ནང་ལ་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་རེད་དེ་ད་ང་རང་ངོས་ནས་དེ་འདྲས་ཀྱི་ཅིག་ཞན་ཆ་དེ་འདྲས་འདྲ་ཞིག་འདུག་བསམ་པ་རེད། ཅིག་ད་དྲང་པོ་ཞུས་ན་ཁྱེད་ཚོར་སྣང་ཡོང་གི་མི་འདུག་ད་ཡིན་ནའི་ད་སློབ་སྦྱོང་ཟེར་ཡས་དེ་ གལ་ཆེ་ཤོས་འདི་ད་དགེ་རྒན་ལ་རག་ལས་ཀྱི་ཡོད་རེད། ཨ་ནི་ང་ཚོའི་སྐབས་ལ་ཡིན་ན་དཔེར་ན་དགེ་རྒན་རྣམ་པ་ཚོས་ཞེ་པོ་ཅིག་ཐུགས་ཁུར་ཆེན་པོ། ཨ་ནི་རྒྱ་གར་དགེ་རྒན་རྣམ་པ་ཚོ་ཁོ་རང་ཚོ་ད་ང་ཚོ་ལ་སློབ་ཚན་འདི་གའི་དེ་འཛིན་གྲྭའི་ནང་ལ་སློབ་ཁྲིད་གནང་ཡས་འདི་གའི་དེ་རེད། འདི་གའི་སློབ་ཁྲིད་གནང་གི་རེད། འདི་གའི་སློབ་ཁྲིད་གནང་ཚར་བའི་གཞུག་གུ་ད་ཁོ་རང་ཚོར་འགན་དམིགས་བསལ་གང་ཡང་ཡོད་མ་རེད། ད་ཡིན་ནའི་བོད་པའི་དགེ་རྒན་རྣམ་པ་ཚོ་ལ་ཡ་ཨ་ནི་རྦད་དེ་ད་ང་ཚོའི་སློབ་གྲྭའི་ནང་ལ་སྒྲིག་ལམ་དམ་ཡས་ཡིན་ནའི་རེད། ཕྲུ་གུ་སློབ་སྦྱོང་བྱེད་ཀྱི་ཡོད་མེད། ཅིག་རང་སྦྱོང་བྱེད་ཀྱི་ཡོད་མེད། འདི་གའི་གང་ག་ལོ་ད་ཁོ་རང་ཚོ་ལ་དམིགས་བསལ་གྱི་འདིའི་ཐོག་ལ་ཡ་ཅིག་གླ་ཕོགས་འདྲ་གང་ཡང་ཡོད་མ་རེད་དེ། དང་དུ་བླངས་བྱས་ཐུགས་ཁུར་བཞེས་བྱས་ང་ཚོའི་ཐོག་ལ་འདི་ག་འདི་གནང་གི་ཡོད་རེད། སོང་ཙང་ཞེ་པོ་ཅིག་དྲིན་ཆེན་པོ་ཡིན། ད་ལའོ་དེ་སྤྱིར་བཏང་ད་ག་སོག་རེད། ད་ལའོ་ད་ཤེས་ཡོན་སྤྲད་སྟངས་ཐོག་ལ་སོ་སོ་རེ་ཅིག་འདི་བྱས་པ་ན་དགེ་རྒན་ཟེར་མཁན་འདི་ཅིག་ཕྲུ་གུ་ཕ་གིར་ཤེས་ཀྱི་འདུག་པས་བལྟས་བྱས་ཕྲུ་གུའི་ཐོག་ལ་ཡ་དུས་ཚོད་བཏང་། ཨ་ནི་ཅིག་དངོས་གནས་རང་ཤེས་རུ་བཅུག་པ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ཡང་ཅིག་ཁ་ཤས་སྐབས་རེ་འདི་འདྲ་ཡོང་གི་འདུག་བ། ཅིག་ག་སོག་ཀློག་དེབ་ནང་ལ་ཡ་ག་རེ་ཡོད་པ་དེ་འདི་གཞི་བཟུང་རེ་ཅིག་ཕྱིན། ཨ་ནི་ཅིག་ག་སོག་ངག་འཛིན་བྱེད་བཅུག་པས་འདི་ཡང་ཅིག་ཁོ་ཡིག་རྒྱུགས་སྤྲད་ཚར་ན་ཨ་ནི་ད་ག་བརྗེད་འགྲོ་ཡ་ཅིག་རེད་བ། དེ་འདྲས་ཡོང་གི་འདུག་ང་ད་ཡིན་ནའི་ང་ཚོའི་སློབ་གྲྭ་དགེ་རྒན་རྣམ་པ་ཚོ་རེད། དངོས་གནས་ཚང་མས་ཞེ་པོ་ཅིག་ཐུགས་ཁུར་ཆེན་པོ་བྱེད་བྱས་བཀའ་དྲིན་ཆེན་པོ་ཡིན། ལགས་སོ། ད་ང་ཚོ་སྤྱི་འཐུས་ཀརྨ་ཡེ་ཤེས་ལགས་མུ་མཐུད་ནས་མཐུད་ཐུབ་ཤག་བྱས་ཙང་ཀརྨ་ཡེ་ཤེས་ལགས་ལ་ཡ། ད་ཐེངས་གཅིག་ཀརྨ་ཡེ་ཤེས་ལགས་ཀྱིས་སྤྱི་ཚོགས་སྒང་ལ་ཡ་ད་ཤེས་འཇོན་གཉིས་ལྡན་གྱི་མི་སྣ་མང་པོ་ཅིག་ཐོན་ཡོད་པའི་སྐོར་གསུངས་སོང་། ད་ད་རིང་གི་གནས་ཚུལ་དེ་ཚོ་ཕར་ཕྱི་མིག་བལྟས་པ་ཡིན་ན། གྲྭ་བློ་གསལ་གཏན་སློབ་ལྟ་བུ་ཡིན་ན་རྒྱ་གར་གཞུང་གིས་ཆ་འགྲོས་དང་མཐུན་འགྱུར་ཆ་ཚང་གནང་གི་ཡོད་ཙང་རྒྱ་གར་གཞུང་དེ་བཀའ་དྲིན་ཆེན་པོ་ཅིག་ཡིན་གྱི་རེད་བསམ་གྱི་འདུག་ཀརྨ་ཡེ་ཤེས་ལགས་སློབ་གྲྭ་ཟུར་པ་ཅིག་ངོས་ནས་རྒྱ་གར་གཞུང་གི་བཀའ་དྲིན་དེ་ཚོ་ག་ཚོད་ཅིག་ལ་གདེང་འཇོག་གནང་གི་ཡོད། ད་རྒྱ་གར་གཞུང་གིས་ང་ཚོ་བཙན་བྱོལ་བོད་མི་ཚོ་ལ་བཀའ་དྲིན་ཆེ་བཞག་པ་འདི་ད་ལོ་རྒྱུས་ནང་ལོགས་ལ་ཡ་གསེར་གྱི་ཡི་གེ་ནང་ལ་འགོད་འོས་པའི་ལོ་རྒྱུས་རྩ་ཆེན་པོ་ཞིག་ཆགས་བསྡད་པ་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་བོད་སློབ་འཛིན་སྐྱོང་ཚོགས་པ་གི་སློབ་སྒྲིག་འཛུགས་འདི་རྒྱ་གར་དབུས་གཞུང་ཤེས་རིག་ལས་ཁུངས་ཀྱི་འོག་ལ་ཡོད་པའི་སྒྲིག་འཛུགས་ཅིག་དང་། དེ་ཡང་རང་དབང་ཅན་གྱི་སྒྲིག་འཛུགས་བྱས། སྒྲིག་འཛུགས་འདིའི་འོག་ལ་ཡ་ཨ་ནི་གཏན་འཇགས་སློབ་གྲྭ་ཆེ་ཁག་དང་འབྲིང་ཁག་དང་ཆུང་ཁག་བྱས་བྱས་སློབ་གྲྭ་ཧ་ལམ་70་ལྷག་གི་སློབ་གྲྭ་འདིའི་འོག་ནས་འཚོ་སྐྱོང་བྱས་བྱས། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཤེས་ཡོན་གྱི་གནས་ཚད་ཐོག་ལ་ཡ་ཞབས་འདེགས་ཁ་མེད་སྣེ་མེད་བསྒྲུབས་ཡོད་རེད། དེ་ཙམ་མ་ཟད་ཨ་ནི་གཞིས་ཆགས་ཁག་ལ་ས་ཆ་གནང་ཡ་དང་ལ་སོགས་གཙོས་པའི་གི་གང་ལྟར་རྒྱ་གར་གཞུང་མང་གཉིས་ཀྱིས་བོད་པ་ལ་བཀའ་དྲིན་ཆེ་བཞག་པ་འདི་དཔེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། འདི་ང་ཚོས་བཀའ་དྲིན་གསབ་ཡས་དེ་དཔེ་ཁག་པོ་ཞེ་པོ་ཅིག་ཡིན་པ་ཆགས་བསྡད་པ་རེད། དེ་འདྲ་སོང་ཙང་ད་རེས་ང་ཚོས་ཌལ་ཧོ་སི་དབུས་བོད་མིའི་ཨ་ནི་གཏན་འཇགས་སློབ་གྲྭ་ལོ་50་འཁོར་བའི་གི་དུས་དྲན་འདིའི་སྐབས་སུ་སློབ་ཟུར་ཚོའི་ངོས་ནས་ཨ་ནི་སློབ་གྲྭ་ཚང་མའི་གི་ཚབ་ཞུས་བྱས་རྒྱ་གར་གཞུང་མང་གཉིས་ཀྱི་གཙོ་ཆེ་བོད་མི་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་གང་ཞིག་ལ་ལྷག་པར་དུ་ཨ་ནི་ཤེས་ཡོན་ཐོག་ལ་བཀའ་དྲིན་ཆེན་པོ་བྱུང་བར་བརྟེན་ནས་ང་ཚོས་རྒྱ་གར་གཞུང་མང་གཉིས་ལ་ཡང་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཅིག་ཕུལ་ཡས་ཀྱི་དེ་འདྲ་བྱུང་སོང་། དེ་སོང་ཙང་རྒྱ་གར་གཞུང་དང་མི་མང་གི་ངོས་ནས་བོད་པའི་གི་སྤྱི་ལ་བཀའ་དྲིན་ཡིན་པ་དང་ཤེས་ཡོན་ཐོག་ལ་བཀའ་དྲིན་ཆེན་པོ་རེད་ཞུ་ཡས་ཡིན། ལགས་སོ། ད་ང་ཚོ་བོད་ནས་ཡོང་མཁན་མི་གཅིག་ངོས་ནས་འདུག་ད་དེ་དུས་བོད་ནང་ལོགས་ལ་ཡ་ག་དུས་ནས་ད་སློབ་གྲྭ་མང་པོ་ཡོད་རེད། རྒྱ་ནག་གཞུང་ཡིན་ནའི་འདྲ། རྒྱ་མིའི་མི་མང་ནང་ལོགས་ཡིན་ནའི་འདྲ། བོད་པའི་ཐོག་ལ་འགྲོ་སོང་བཏང་ཡོད་ཅིག་གི་རྟག་པར་ཞིག་འདི་རང་ངོམ་བསྡད་བྱས་བོད་པ་ཚོའི་སེམས་ནང་ལ་དཀའ་ངལ་ཡིན་ནའི་འདྲ། ཁོང་ཁྲོ་ཟ་ཡིན་ནའི་མང་པོ་ཅིག་འདི་རྐྱེན་ལངས་ཡོང་གི་རེད་བ། རྒྱ་གར་གྱི་སྤྱི་ཚོགས་ནང་ལ་ད་ད་རེས་ཌལ་ཧོ་སི་གཏན་སློབ་ཀྱི་མཛད་སྒོའི་སྐབས་སུ་བ་ལྟ་དུས་ད་རྒྱ་གར་གྱི་སློབ་སྤྱི་ཡིན་ན་འདྲ། ལས་བྱེད་ཡིན་ན་བོད་པ་ལ་ཚུར་གུས་ཞབས་ཞུ་ཞུས་པའི་རྣམ་པ་ཅིག་མཐོང་ཡོང་གི་འདུག་ཤུགས་ཆེན་པོ་ཅིག་ཀརྨ་ཡེ་ཤེས་ལགས། ད་ཀརྨ་ཡེ་ཤེས་ལགས་ཕ་གིར་རྒྱ་གར་ལ་ཡར་བཞུགས་ཀྱི་ཡོད་ཙང་རྒྱ་གར་གྱི་གཞུང་མང་ནས་ཡང་རྒྱུན་དུ་ད་བོད་པ་ལ་དེ་བྱེད་ཀྱི་ཡོད། ཕ་གི་བྱེད་ཀྱི་ཡོད། དེ་འདྲའི་གི་ག་རེ་ཟེར། ད་ངོམ་སོ་དུ་མ་སོང་ནས་འདི་འདྲའི་གི་གནས་ཚུལ་ཞིག་ར་མཐོང་ཡ་ཡོད་མེད་པས་ཟེར་འདུག་རེད་འདི་འདྲ། ད་སྤྱིར་བཏང་འདི་རེད། རྒྱ་གར་གྱི་སྤྱིར་བཏང་རྒྱ་གར་ཁོ་རང་ང་ཚོའི་འཕགས་པའི་ཡུལ་བརྩིས་བསྡད་ཀྱི་ཡོད་རེད་བ། རྒྱ་གར་འཕགས་པའི་ཡུལ་འདི་གནའ་སྔ་མོ་ནས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་འདི་རྒྱ་གར་ནས་ང་ཚོ་དཔེ་བླངས་བཞག་པ་ཅིག་རེད། འདི་སོང་ཙང་ད་ལྟའི་གནས་སྐབས་ང་ཚོ་སྐྱབས་བཅོལ་ཡོད་པ་ནས་རྒྱ་གར་གཞུང་མང་གཉིས་བཀའ་དྲིན་དང་། ལྷག་པར་ཁ་སང་ངས་དཔེ་མཚོན་ཆུང་ཆུང་ཞུས་པ་ན། ང་ཚོ་ཌལ་ཧོ་སི་སློབ་གྲྭ་འདྲ་བོ་ཆ་བཞག་པ་ན་ཨ་ནི་མཐོ་རིམ་དགེ་རྒན་དང་དགེ་ཆེ་དང་། འབྲིང་རིམ་དགེ་རྒན་དང་དགེ་རྒན་ཆུང་བ། དེ་ག་ནང་བཞིན་དགེ་རྒན་མ་ཡིན་པའི་ལས་བྱེད་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། འདི་གའི་ཚང་མ་གིས་སོ་སོའི་མི་ཚེ་མང་ནང་ལོ་མང་པོ་ཅིག་བོད་པའི་སྤྱི་ཚོགས་ནང་ལ་ཞབས་ཞུ་ཞུས་བྱས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་བོད་པའི་ཞབས་ཞུ་ཞུས་འདུག་བསྡད་པ་རེད། ད་ཁ་སང་ཉེ་ཆར་ང་ཚོའི་གི་སློབ་གྲྭའི་གི་ནང་ལོགས་ལ་ཡ་ཨ་ནི་ལས་རིམ་དམག་གི་ལས་ཀ་བྱེད་མཁན་གྱི་ཕ་གུ་རམ་ལབ་མཁན་ཅིག་ཁོ་རང་ད་དགུང་ལོ་མཐོ་པོ་ཞེ་པོ་ཆགས་ཤག་ཁོ་རང་འདུག་སེ་ང་ཚོ་མཛད་སྒོ་ལ་ཕེབས་པའི་སྐབས་སུ། སློབ་ཕྲུག་ཚང་མས་ཁོ་རང་ལ་དགའ་བོ་ཞེ་པོ་ཅིག་བྱས། སློབ་ཕྲུག་ཚང་མས་ཁོ་རང་གཉིས་ཚོ་སྐུ་པར་སྒྲོན་པའི་སྐབས་སུ་ཁོ་རང་དང་ཁོ་རང་སྐུ་ཟླ་ཚང་མ་སྤྱན་ཆབ་བསིལ་བྱས། གང་ལྟར་སེམས་གཏིང་ལ་ཡ་ན་ཁྱེད་རང་ཚོ་ཆེན་པོ་ཆགས་པ་དང་ང་ཚོ་སློབ་ཕྲུག་ཚོ་མགོ་དཀར་པོ་ཆགས་པ་དེ་འདྲ་མཐོང་དུས་ཙམ་ཁོ་རང་གི་སེམས་ནང་ལ་དགའ་བོ་དང་ སྐྱོ་པོ་དེ་འདྲ་སྐྱོ་སྣང་ཞེ་པོ་བྱུང་། དེ་འདྲས་ཀྱི་བྱས་ཙང་རྒྱ་གར་གྱི་ག་ཚོད་བཀའ་དྲིན་འདི་ད་ངའི་བསམ་པ་ན་དཔེ་མི་སྲིད་གསབ་ཐུབ་ཡ་ཁག་པོ་རེད་བསམ་པའི་དྲན་གྱི་ཡོད། ལགས་སོ། ཀརྨ་ཡེ་ཤེས་ལགས། ད་ད་རེས་ཁྱེད་ཚོ་ཕ་གིར་འཛོམས་པའི་སྐབས་སུ་ད་སློབ་ཕྲུག་ལ་ཡང་ཉམས་མྱོང་བརྗེ་རེས་ཀྱི་ལས་རིམ་དེ་འདྲས་གནང་ཡོད་ས་རེད། ད་ཉམས་མྱོང་བརྗེ་རེས་དེ་ཚོའི་སྐབས་སུ་ད་ད་ལྟའི་གཏན་སློབ་དེ་ཚོ་ད་འཛིན་སྐྱོང་ཐོག་ལ་ཡང་འགྱུར་བ་འགྲོ་གི་ཡོད་རེད་བ། དེ་ཚོའི་སྐོར་ལ་སློབ་ཕྲུག་ནང་བསམ་ཚུལ་དང་། ཡང་སློབ་ཕྲུག་ཟུར་པ་ཚོའི་བསམ་ཚུལ་དང་། ཡང་མ་འོངས་པ་ལ་ཡང་ད་དེ་འཛིན་སྐྱོང་རྩིས་བཞེས་ཀྱི་རྗེས་ལ་ད་འགྱུར་བ་ག་རེ་གཏང་དགོས་མེད་འདི་འདྲའི་ཐོག་ལ་བཀའ་མོལ་ག་རེ་ག་རེ་བྱུང་གནང་ཡོད་ན། ད་ང་ཚོ་ད་མཛད་སྒོ་དངོས་གཞིའི་ཉིན་མོ་འདི་ཨ་ནི་གཅིག་དེའི་སྐབས་གཅིག་རེད། དེ་ནས་ཉི་མ་གཅིག་ང་ཚོ་དགོང་དག་གཅིག་ཨ་ནི་སློབ་ཟུར་རྣམ་པ་ཚོ་དང་ད་ལྟ་ཡོད་བཞིན་པའི་སློབ་ཕྲུག་ཨ་ནི་དགེ་ལས་ཚོའི་བར་དུ་ལ་ཡ་བགྲོ་གླེང་གི་ལས་རིམ་ཅིག་གོ་སྒྲིག་ཞུས་པ་རེད། ད་འདིའི་དམིགས་ཡུལ་གཙོ་བོ་དེ་སློབ་ཟུར་ཚོའི་ངོས་ནས་སོ་སོའི་གི་སློབ་སྦྱོང་བྱེད་སའི་གི་བསྟི་གནས་འདི་ལ་ཡ་ཞབས་ཕྱི་ག་འདྲ་ཞུ་ཐུབ་ཀྱི་རེད། དེ་ག་ནང་བཞིན་སློབ་ཟུར་སློབ་གྲྭ་ཚོའི་ངོས་ནས་ཨ་ནི་སློབ་ཟུར་མཉམ་དུ་འབྲེལ་བ་བྱས་བྱས་སློབ་གྲྭ་འདི་ག་འདྲས་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཀྱི་རེད། དེ་འདྲའི་ཐོག་ལ་ཡ་བཀའ་བསྡུར་བྱུང་བའི་སྐབས་སུ་སྤྱིར་བཏང་ད་ཁོ་ད་ལྟ་ང་ཚོའི་ད་བོད་སློབ་འཛིན་སྐྱོང་ཚོགས་པའི་འོག་ལ་ཡོད་པའི་སློབ་གྲྭ་འདི་གའི་ཚང་མ་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁང་གི་ཐད་ཀར་རྩིས་བཞེས་བྱེད་ཡས་ཀྱི་ལས་རིམ་ཅིག་ད་འགྲོ་བཞིན་པ་རེད། འདི་རྩིས་བཞེས་ཚར་བའི་རྗེས་ལ་ཡ་ལས་རིམ་གསར་པ་སླེབས་ཀྱི་རེད། ད་ལྟའི་གནས་སྐབས་འདི་ལ་གོམ་པ་འདི་འདྲས་སྤོས་ཀྱི་འདི་འདྲས་ཞུ་ཅིག་གལ་ཞུ་ཐུབ་ཡ་མི་འདུག་སྟེ། སློབ་ཟུར་ཚོའི་ངོས་ནས་ཡང་སློབ་གྲྭ་ལ་ཡ་རྒྱུན་དུ་ད་རེས་ལོ་50་དུས་དྲན་ཙམ་མ་ཟད། རྒྱུན་དུ་ནས་ཨ་ནི་ག་འདྲའི་འབྲེལ་བ་བྱ་དགོས་ཐོག་ལ་ཡང་སློབ་སྤྱི་གིས་མཛད་སྒོ་ཐོག་ལ་བཀའ་ནན་པོ་གནང་སོང་། དེ་ག་ནང་བཞིན་གྱི་དེ་མ་ཟད་སྤུ་གུ་ཚོའི་ངོས་ནས་རེ་བ་བརྒྱབ་བསྡད་ཀྱི་འདུག་སློབ་ཟུར་ཚོའི་ངོས་ནས་ཡིན་པ་ནས་ཨ་ནི་ཅིག་ཁས་ལེན་བྱེད་མཁན་དེ་འདྲ་མང་པོ་བྱུང་སོང་། བྱས་ཙང་སྤྱི་ཡོངས་ནས་མ་འོངས་པ་སློབ་གྲྭ་དེ་ངས་ཡག་པོ་ཆགས་ཡས་ཀྱི་རེ་བ་དང་ཡིད་ཆེས་གཙང་མ་ཡོད་ཞུ་ཡིན། ལགས་སོ། པདྨ་ལགས། ད་ཀརྨ་ལགས་གསུངས་ནང་བཞིན་རེད། ད་སྤྱི་ཚོགས་ཐོག་ལ་སློབ་གྲྭ་ཕ་ནས་ཐོན་པའི་ད་མི་མང་པོ་ཅིག་གིས་མུ་མཐུད་ནས་ད་སྤྱི་ཚོགས་ལ་ཡང་ཐུགས་ཁུར་དང་འགན་བཞེས་དགོས་དེ་གལ་ཆེན་པོ་ཅིག་ཆགས་འགྲོ་གི་རེད། པདྨ་ལགས་འདིའི་སྐོར་ལ་དགོངས་ཚུལ་ག་རེ་དགོངས་གནང་འདུག་ད་སློབ་གྲྭ་ཕ་ནས་དངོས་གནས་ཀྱི་སྐུ་དྲིན་ཆེན་པོ་ད་ད་ལྟ་ཁོང་ལ་གསུངས་སོང་ཀྱང་། ལགས་རེད། ད་དེ་ན་སྤྱི་ཚོགས་ལ་ཕར་ཞབས་ཞུ་དེ་ག་རེ་ག་རེ་སྤྲོ་པོ་ར་མ་བཏང་པ་ག་རེ་བྱུང་བ་རེད་དགོངས་གནང་འདུག་ད་སོ་སོ་མི་སོ་སོའི་གནས་བབ་ཅིག་ཐོག་ནས་ཞུ་དགོས་རེད་བ། སུ་དུས་ཙ་ནས་དངོས་གནས་ད་ད་ལྟ་ཕར་འདུག་བྱས་བྱས་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དཔེར་ན་ཁ་སང་དེ་མཛད་སྒོ་ཚུགས་དུས་ཙ་ནས་ལོ་50་འཁོར་བའི་མཛད་སྒོ་ཚུགས་དུས་ཙ་ནས་ད་སློབ་ཟུར་རྣམ་པ་ཚོ་འདུག་བྱས་བྱས་རུ་སྒྲིག་གནང་བྱེད་དུས་ཙ་ནས་འདིའི་ནང་ལ་ཁ་སོ་རེད། ད་ད་ཅི་གོང་དུ་ཞུས་པ་ནང་བཞིན་བཙན་བྱོལ་སྒྲིག་འཛུགས་ནང་ལ་ཡ་ད་ད་ལྟ་ཀརྨ་ཡེ་ཤེས་ལགས་ཀྱིས་གསུངས་སོང་། ཅིག་ལས་གནས་འདྲ་མ་འདྲའི་ཐོག་ལ་ཡ་ཅིག་ད་ཕྱག་ལས་བྱེད་ཅིག་འགན་འཁྱེར་བྱས་ཕྱག་ལས་གནང་མཁན་དེ་འདྲའི་མང་པོ་ཅིག་མཇལ་འདུག་བྱས་ཙང་དེ་ཚོ་དེ་མཇལ་དུས་ཙ་ནས་ད་ཅིག་སློབ་གྲྭ་དེའི་ནང་ནས་ད་སློབ་གྲྭ་དེ་ལ་ཡ་ཐོག་མར་རྒྱལ་བ་རིན་པོ་ཆེ་གིས་ང་ཚོའི་སློབ་གྲྭ་གཅིག་པོ་མ་རེད། གཏན་སློབ་ཚང་མའི་ཐོག་ལ་སློབ་གྲྭ་དེ་ག་བཙུགས་དུས་ཙ་ནས་ཐུགས་དགོངས་པ་ག་འདྲ་ཅིག་བཞེས་ནས་བཙུགས་གནང་བ་ཡིན་པ་དང་། དེ་གི་དམིགས་ཡུལ་དང་ཅིག་དེ་གས་དེ་ད་ཁ་སོར་ད་རིམ་པས་དེ་གས་དེ་ཅིག་ཁ་སོར་ཡ་འགྲུབ་ཡོང་གི་བའི་སོར་ཅིག་གི་ད་རྣམ་པ་འདྲ་པོ་ཅིག་རེད་བ། ད་ད་རེས་ཁ་སང་དཔེར་ན་ང་ཚོས་ད་རེས་ཁ་སང་བཙན་བྱོལ་གྱི་སྒྲིག་འཛུགས་རེད། བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་བལྟས་པ་ཡིན་ནའི་དེ་ཚོ་ཞེ་པོ་ཅིག་གི་ད་ང་ཚོའི་མཐོང་ཆོས་སུ་གྱུར་བསྡད་པ་ཅིག་རེད་བ། ད་དཔེར་ན་བཙན་བྱོལ་སྒྲིག་འཛུགས་ནང་ལ་ཡ་ཅིག་མཛད་གཙོ་རྣམ་པ་རེད། ཨ་ནི་ཕ་གིའི་སྤྱི་འཐུས་ནང་ལ་ད་ཀརྨ་ཡེ་ཤེས་ལགས་ཁོང་རྣམ་ཚོ་ཡོད་རེད། དེ་འདྲའི་ཐོག་ནས་ཅིག་ཌལ་ཧོ་སི་སློབ་གྲྭའི་ནང་ལ་ཡིན་ནའི་ཅིག་ད་དགེ་སློབ་རྣམ་པ་ཚོ་རེད། ཨ་ནི་ཐོག་མར་སློབ་གྲྭ་འདིའི་ཐོག་ལ་ཡ་མི་རབས་རྒན་པ་ཚོ་གི་འགན་ཞེ་པོ་ཅིག་བཞེས་བྱས་ད་ང་ཚོ་གསོ་སྐྱོང་གནང་བ་དེ་འདྲ་ཅིག་རེད། འདི་གནང་བའི་གྲུབ་འབྲས་ལ་བརྟེན་ནས་ད་ད་ལྟ་ཡིན་ནའི་ད་བཙན་བྱོལ་སྤྱི་ཚོགས་ནང་འདི་ད་རིམ་པས་ད་གཅིག་གི་རྩིས་གཅིག་ལེན་བྱས་བྱས་ད་ལྟ་ད་ཧྲ་ཐག་ཐག་རེ་ཆགས་བསྡད་རོགས། ང་ཚོ་བཙན་བྱོལ་སྤྱི་ཚོགས་འདི་བྱས་ཙང་སི་ཏུ་ས་ནས་འདི་གའི་ཚང་མ་ཅིག་གྲུབ་འབྲས་ཆེན་པོ་སོན་བཞག་བསམ་པ་དང་། ཨ་ནི་སོ་སོ་ཡིན་ནའི་ད་འདི་འདྲའི་གོ་སྐབས་ཅིག་ཐོབ་པ་རེད། སོ་སོའི་ངོས་ནས་མ་འཇོན་པ་མ་གཏོགས་གཞན་ཅིག་ག་སོ་རེད། སོ་སོ་འདི་གའི་འདི་གོ་སྐབས་ཆ་ཚང་ཐོབ་ཡོད་རེད། ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན་བསམ་པའི་འདི་འདྲའི་གི་ཚོར་བ་ཅིག་ཡོང་གི་འདུག་བྱས་ཙང་ང་རེ་འདུག་སེ་བྱས་བལྟས་པ་ཡིན་ན་ཅིག་གཏན་སློབ་འདི་གའི་འདི་ནས་ཐོན་པའི་འདི་གའི་འདི་གྲུབ་འབྲས་ཆེན་པོ་བྱུང་བཞག་བསམ་པའི་འདི་འདྲའི་གི་ཚོར་སྣང་ཅིག་ཡོང་གི་འདུག་ལགས་སོ། ཀརྨ་ཡེ་ཤེས་ལགས། ད་བོད་མི་བཙན་བྱོལ་བ་ཚོ་ཆ་བཞག་པ་ཡིན་ན་ད་བཙན་བྱོལ་བ་ལ་གྱུར་དུས་ད་དཔལ་འབྱོར་གྱི་ཐོག་ནས་བྱས་པ་ཡིན་ན་ད་དངོས་གནས་ག་གེ་མེད་པ་ཅིག་ཆགས་ར། བོད་ས་ཤོར་དུས། ད་ཡིན་ནའི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་དཔལ་འབྱོར་གྱི་རྒྱུ་དངོས་ལས་ལྷག་པའི་གི་ཤེས་ཡོན་གྱི་རྒྱུ་དངོས་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་ད་རག་ཡོད་རེད་བསམ་པའི་ཚོར་སྣང་ཅིག་མི་མང་པོ་ཅིག་ལ་འདུག་ད་དེའི་ཐོག་ལ་ཡ་ད་བཀའ་དྲིན་རྗེས་དྲན་གྱི་ཐོག་ནས་ད་སྤྱི་ཚོགས་ཁག་འདྲ་མིན་ནང་ལ་ཡོད་པའི་ད་ད་རིང་རྒྱལ་བ་རིན་པོ་ཆེ་གིས་བཀའ་མང་པོ་གནང་སོང་། འགན་འཁྱེར་དགོས་ཡ། ཀརྨ་ཡེ་ཤེས་ལགས་ངོས་ནས་སློབ་གྲྭ་ཅིག་ཟུར་པ་ཅིག་དང་སྤྱི་ཚོགས་ཐོག་ལ་མུ་མཐུད་ཕྱག་ལས་གནང་བཞིན་པ་ཅིག་ངོས་ནས་ད་སློབ་གྲྭ་ཐོན་ཟིན་པའི་གི་སློབ་ཟུར་ཚོ་དང་ད་རེས་མང་པོ་ཅིག་གནང་སོང་། ད་ལ་ད་དུང་ག་རེ་གནང་ཡོད་ཡོད་རེད་དགོངས་གནང་གི་འདུག་ད་ཁ་སང་ང་ཚོ་ཕ་གིའི་མཛད་སྒོ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་བའི་སྐབས་སུ། ཨ་ནི་བོད་ནང་ལོགས་ཀྱི་ཤེས་ཡོན་གྱི་ཡིག་རྨོངས་ཀྱི་ཚད་གཞི་དང་རྒྱ་གར་ནང་ལོགས་གཙོ་བོ་གྱུར་པའི་བཙན་བྱོལ་གྱི་བོད་མི་ཚོ་གི་ཡིག་རྨོངས་ཚད་གཞི་གཉིས་བར་དུ་ལ་ཡ་ཅིག་བརྒྱ་ཆ་བགོས་ཡོང་དུས་ཙམ་པ་ལ་བོད་ནང་ལོགས་20%ལྷག་དང་བཙན་བྱོལ་སྤྱི་ཚོགས་ནང་ལོགས་70%ལྷག་སོང་དུས་ཙམ་པ་ལ་ཡ་ང་ཚོ་ཤེས་ཡོན་གྱི་གནས་ཚད་འདི་དངོས་གནས་རྩ་ཆེན་པོ་ཞིག་ཆགས་བསྡད་པ་རེད། ད་ཡིན་ནའི་ཤེས་ཡོན་གནས་ཚད་ལབ་ཡོང་དུས་ཙམ་པ་ལ་ལག་འཁྱེར་ཙམ་མ་ཟད་ཡ་རབས་བཟང་སྤྱོད་ཚང་མ་རག་ལས་ཀྱི་སོང་ཙང་འདི་འདྲའི་ཐོག་ནས་ཨ་ནི་ཤེས་ཡོན་གནས་ཚད་འདིའི་ཐོག་ནས་ལོ་50ནང་ལོགས་ལ་ཡ་ཨ་ནི་དཔེར་ཆ་བཞག་ན་མ་སུ་རི་གཏན་སློབ་ལོ་50འཁོར་ཚར་བ་རེད། དེ་ག་ནས་རྡོ་རྗེ་གཏན་སློབ་ལོ་50འཁོར་ཚར་བ་རེད། ཟླ་ཉིན་སིམ་ལ་གཏན་སློབ་འཁོར་བ་རེད། ད་ལོ་ཌལ་ཧོ་སི་འཁོར་བ་རེད། ལོ་རྗེས་མ་ཀ་བློན་སྦུག་གཏན་སློབ་འཁོར་ཡོང་གི་རེད། དེ་འདྲ་སོང་ཙང་དེ་འདྲའི་ལོ་50འཁོར་ཡོང་དུས་ཙམ་པ་ལ་ལོ་50གི་དེ་ནང་ལོགས་ལ་ཡ་ང་ཚོས་ཤེས་ཡོན་སྦྱངས་བྱས་སྤྱི་ཚོགས་ལ་ཕར་ག་རེ་ཞབས་ཕྱི་ཞུ་ཐུབ་ཀྱི་འདུག་འདིའི་ཐོག་ལ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ཨ་ད་བར་དུ་ཞབས་ཕྱི་ཞུས་པ་དེ་ཞུས་པ་རེད། ད་ལྷག་པར་དུ་ད་ཤེས་ཡོན་གནས་ཚད་མཐོ་བའི་ཐོག་ནས་ཨ་ནི་ད་གིན་སྐྱབས་མགོན་རིན་པོ་ཆེ་གིས་ཕ་གིར་བཀའ་གནང་བ་དེ་རྣམ་པ་བསྟན་པ་ནང་བཞིན་ཨ་ནི་སློབ་ཆེན་ནང་ལོགས་ལ་ང་ཚོས་63ནས་72། 73ནས་82། 83ནས་92། 82ནས་92ཚར་དུས་ཙམ་པ་ལ་ལོ་རབས་བསྒྱུར་ནས་སློབ་གྲྭ་མུ་མཐུད་ནས་གནས་པ་ནང་བཞིན་བོད་པའི་འཐབ་རྩོད་དེ་མུ་མཐུད་གནས་དགོས་རེད། བོད་མིའི་སྒྲིག་འཛུགས་གནས་དགོས། དེ་འདྲའི་བཀའ་གནང་བ་ནང་བཞིན་ང་ཚོས་འཐབ་རྩོད་ལ་འགན་འཁུར་དགོས་ཡ། སྤྱི་ཚོགས་ལ་འགན་འཁུར་དགོས་ཡ། རྒྱལ་བ་རིན་པོ་ཆེ་ཞབས་འདེགས་ཞུ་དགོས་ཡ། བོད་མིའི་སྒྲིག་འཛུགས་ཞབས་འདེགས་ཞུ་དགོས་ཡ་དེ་ལས་འགན་ཨང་དང་པོ་དེ་རེད་བསམ་འདུག་དེ་ཞུས་པའི་ཐོག་ནས་ཨ་ནི་སོ་སོའི་ནང་དང་ཕྱི་ལོགས་དང་ཚང་མ་ལྟ་ཡ་དེ་རང་བཞིན་ཡོང་གི་རེད། བྱས་ཙང་ད་ད་དུང་བཙན་བྱོལ་སྤྱི་ཚོགས་ཉག་ཕྲ་བའི་སྐབས་དེ་ལ་ཡ་ཨ་ནི་བོད་ནང་ལོགས་བོད་མི་ཚོ་གིས་ག་ཚོད་སྐུ་ལས་བསྐྱོན་དགོས་རེད། སྐུ་མདུན་བཀའ་ཇི་ལྟར་གནང་སོང་། ཨ་ནི་ང་ཚོ་སློབ་སྦྱོང་ནང་ལོགས་གལ་ཆེ་ཤོས་དེ་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་དེ་བདག་པོ་རྒྱག་དགོས་དཔེ་གལ་ཆེན་པོ་རེད། བྱས་ཙང་ང་ཚོ་བོད་ནང་ལོགས་ལ་ཡ་བོད་མི་ཚོས་ག་ཚོད་སྲུང་སྐྱོབ་བྱེད་དགོས་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་སློབ་སྦྱོང་བཙུགས་ནས་ལོ་50ཕྱིན་ཚར་བ་རེད་དེ། ད་དུང་ང་ཚོ་བོད་ཡིག་གནས་ཚད་ག་ཚོད་ཡོད། སོ་སོ་དྲི་བ་བཏང་མ་སོ་སོ་རང་བློ་རང་དུ་ལྐོག་ཏུ་མ་གྱུར་སོང་བ་སོང་ཙང་ང་ཚོས་ཀྱི་དེ་འདྲའི་གི་རིག་གཞུང་དང་སྐད་ཡིག་གོམས་གཤིས་བདག་པོ་བརྒྱབ་པ་མཉམ་དུ་འཐབ་རྩོད་ལ་རྒྱུན་འཁྱོངས་བྱས་ཏེ་ལས་འགན་གཙོ་བོ་རེད་བསམ་ཡོང་གི་ཡོད། ལགས་སོ། ཀརྨ་ཡེ་ཤེས་ལགས་ཐུགས་རྗེ་གནང་། ད་ཞལ་པར་ཞིག་ཡོང་གི་འདུག་ཐོག་མ་དེ་རྡོ་རྗེ་གླིང་ནས་ཀརྨ་ལགས་དང་དེའི་རྗེས་ལ་རྡ་རམ་ས་ལ་ནས་ཡེ་ཤེས་ལགས་ཡོང་གི་འདུག་སྔོན་ལ་ཀརྨ་ལགས་གསུང་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ང་རང་གིས་ཞུ་ཡས་དེ་དམིགས་བསལ་གྱི་ད་རྒྱ་ཆེན་པོ་ཞིག་ཞེ་དྲག་བཤད་ཤེས་ཀྱི་མེད་རོགས་ལ། ཡིན་ནའི་ད་ད་ལྟ་བར་དུ་ད་ཌལ་ཧོ་སི་ནས་དུས་སུ་ད་སློབ་གྲྭ་ཚར་ཚར་མཁན་མང་པོ་ཡོད་རེད་རོགས་ལ། ཡིན་ནའི་སོ་སོ་གི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་པོ་ཞིག་ཡོད་ཀྱི་རེད་བསམ་གྱི་འདུག་རོགས་ལ། ཡིན་ནའི་དེ་ནང་ལོགས་ནས་དེ་ནས་ད་སློབ་གྲྭ་དེ་ལ་ཁ་སང་མཛད་སྒོ་བྱས་ཡོང་དུས་ད་ཕན་ཐོགས་ཐུབ་ཤེས་འདྲ་བོ་ཞིག་སུ་བྱུང་ཡིན་ན་བསམ་གྱི་འདུག་རོགས་ལ། སོ་སོ་གི་ད་དེ་ཤེས་ཡོན་བྱེད་ས་དེ་དེ་རེད། ད་ལོ་མང་པོ་ཞིག་དེ་ལ་སློབ་སྦྱོང་བྱས་ནས་ཕྱི་རྒྱལ་ཁབ་ཞིག་ལ་འདུག་སེ་འགྲོ་འགྱོ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་དེ་ནང་ལ་རྒྱབ་སྐྱོར་བྱེད་མཁན་སུ་འདྲ་བོ་ཞིག་བྱུང་སོང་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་གཞུག་གུ་དེ་རྡ་རམ་ས་ལ་ཡེ་ཤེས་ལགས་གསུང་རོགས་གནང་། ཨ་ལས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་འདི་ལ་དྲི་བ་གཉིས་འདྲ་བོ་ཅིག་སླེབས་འདུག་ཀརྨ་ཡེ་ཤེས་ལགས་དུས་ཚོད་ཞེ་དྲག་མི་འདུག་ཐུང་ཐུང་ཅིག་གསུང་རོགས་གནང་། ལགས་སོ། ང་ཚོ་བཙན་བྱོལ་ནང་ལ་ད་སློབ་གྲྭ་ཁག་མ་འདྲ་བ་ད་གསུམ་འདྲ་བོ་ཅིག་ཆགས་འདུག་སམ་བྷོ་ཊ་སློབ་གྲྭ་ཅིག་བྱས། ད་ལྟ་ནི་ག་ས་ད་ལྟ་བོད་ལུགས་འདུ་ཚོགས་སློབ་གྲྭ་དེ་ཅིག་བྱས། ཨ་ནི་བོད་ཁྱིམ་དེ་འདུག་དེའི་ནང་ནས་ད་ཇི་ལྟར་ལ་ཉིན་དེ་གསུམ་ཆ་གལ་ཆེན་པོ་རེད། ད་ད་ལྟའི་ཆ་དེ་ལ་ཨ་ནི་སློབ་གྲྭ་གང་གི་ཅིག་གལ་ཆེན་པོ་རེད་མཐོང་གི་འདུག་གཅིག་དེ་བྱས། ཨ་ནི་གཅིག་ཀརྨ་ཡེ་ཤེས་ལགས་ད་ད་ལྟ་ཨ་ནི་མཁས་གྲུབ་དཔལ་མོ་གཉིས་ཆ་གིས་ཨ་ནི་མ་འོངས་པ་ལ་ཨ་ནི་ད་སློབ་གྲྭ་དེ་གལ་ཆེན་པོ་ཡིན་དུས་སྒང་ལ་སོ་སོ་ངོས་ནས་འདི་ལ་ཨ་ནི་བྱེད་ཡག་གི་འདི་ལ་རོགས་པ་བྱེད་ཡག་གི་ཨ་ནི་དེ་ཅིག་ཡིད་ཆེས་དང་ག་ས་དམ་བཅའ་ལེའུ་ག་འདྲ་དགོངས་དག་ད་ཀརྨ་ལགས་ལྗགས་ལན་ཕུལ་ཡག་གི་དུས་ཚོད་མི་འདུག་དགོངས་འགལ་མེད་པ་ཞུ་གི་ཡིན། ང་ཚོ་དུས་ཚོད་ད་ག་རྫོགས་འགྲོ་གི་འདུག་ད་རིང་ལས་རིམ་འདི། ད་ང་ཚོ་ད་རིང་གི་ལས་རིམ་དེའི་ནང་ཌལ་ཧོ་སི་གཏན་སློབ་དབུ་བརྙེས་ནས་ལོ་50འཁོར་བའི་དུས་དེ་ལ་ཡང་སློབ་ཕྲུག་སྐྱེད་སྲིང་སོགས་ཐོག་བགྲོ་གླེང་ཞུས་པ་ཡིན། སྐུ་མགྲོན་ལ་ཡང་སློབ་གྲྭ་ཟུར་པ་དཔལ་མོ་མཁས་གྲུབ་ལགས་དང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། ད་ག་ནང་བཞིན་ཌལ་ཧོ་སི་གཏན་སློབ་ཀྱི་ད་ལྟའི་བོད་པའི་སློབ་སྤྱི་ཟླ་བ་ཚེ་རིང་ལགས་གོང་ལ་ངོ་སྤྲོད་གནང་བ་རེད། ཚང་མ་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡང་། སྲིད་དོན་བཙོན་པ་བློ་བཟང་བསྟན་འཛིན་ལགས་གློད་གྲོལ་བཏང་བ་ཟེར་བའི་གནས་ཚུལ་བདེན་པ་ཡིན་མིན་དང་། ད་ག་ནང་བཞིན་ལོ་རབས་80པའི་ནང་ལ་བྱུང་བའི་ལྷ་སའི་ངོ་རྒོལ་གྱི་གནས་ཚུལ་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་ལས་རིམ་ཐོག་ལ་ཡང་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ།